ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་གཟའ་འཁོར་སྔོན་མ་ཨ་མདོ་རྔ་པ་རྫོང་གི་ནང་དུ་མི་གཉིས་དང་ཨ་མདོ་མགོ་ལོག་གི་ནང་སྤྲུལ་སྐུ་གཅིག་བཅས་མི་གསུམ་ནས་སྐུ་ལུས་མེར་སྲེག་གི་གནས་ཚུལ་བྱུང་བའི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་དུ། རྔ་པའི་ནང་སྐུ་ལུས་མེར་སྲེག་གནང་མཁན་གཉིས་ཀྱི་སྐོར་གནས་ཚུལ་ངོ་སྤྲོད་གནང་མཁན་སྐྱེས་བུ་བྱེས་མདོ་གྲྭ་ཚང་གི་སྐུ་ཞབས་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་ཡོད་པ་དང་། དེ་ནས་སྦེལ་ཇམ་གྱི་ནང་དུ་བཞུགས་པའི་མགོ་ལོག་སྤྲུལ་སྐུ་བཟོད་པ་ལགས་ཀྱི་གཉེན་ཚན་ཕེབས་མཁན་འཇམ་པོ་ལགས་གདན་འདྲེན་ཞུས་པ་དང་། དེ་ནས་ཡང་སྦེལ་ཇམ་ནང་དུ་བཞུགས་པའི་མགོ་ལོག་ཟླ་འཕེལ་ལགས་གདན་འདྲེན་ཞུས་པ་དང་། དེ་ནས་སུད་སི་ནང་བཞུགས་པའི་རིན་ཆེན་བཟང་པོ་ལགས་བཅས་གདན་འདྲེན་ཞུས་ཏེ་གནས་ཚུལ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་ཡོངས་དང་རྒྱང་བསྒྲགས་ལ་ཉན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ནང་དུ། བོད་ནས་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བར་ཕེབས་མཁན་རྣམས་ལ་བླ་ཆེན་དང་གཞུང་འབྲེལ་མི་སྣས་དམིགས་བསལ་གྱི་བཀའ་སློབ་སྩལ་བ་དང་། ཨ་རིའི་ནོར་སྲིད་དྲུང་ཆེ་རྒྱ་ནག་སོགས་སུ་ཕེབས་ཏེ་གནད་དོན་སྣ་མང་གི་ཐད་བཀའ་མོལ་གནང་ཡོད་པ། ཐའེ་ཝན་གྱི་འོས་བསྡུའི་ནང་དུ་ཞུགས་མཁན་རྣམས་ཀྱིས་མཐའ་མའི་ཚ་ཚ་འུར་འུར་གྱི་ལས་འགུལ་སྤེལ་བཞིན་པ། ཡང་ཨ་རིའི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་རྣམས་ཀྱིས་སྔོན་འགྲོའི་འོས་བསྡུ་ཐེངས་རྗེས་མའི་གྲ་སྒྲིག་བྱེད་བཞིན་པ་སོགས་གསར་འགྱུར་སྙིང་བསྡུས་གཞན་ཁག་ཅིག་རིམ་པར་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཐེངས་32པ་སྩལ་གནང་བའི་སྐབས་སུ། ཕྱིས་སུ་བཞུགས་པའི་བླ་ཆེན་དང་གནད་ཡོད་མི་སྣ་མང་པོས་བོད་ནས་ཆེད་དུ་ཆོས་ཞུ་བར་ཕེབས་མཁན་རྣམས་ལ་བཀའ་སློབ་སྩལ་ཡོད་པ་རེད། ཁྱེད་རང་ཚང་མ་ལ་ཡང་དམིགས་བསལ་གྱི་འཚམས་འདྲི་ཡོད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་བོད་ནས་ཆོས་ཞུ་བར་ཕེབས་མཁན་8000ལྷག་ལ་གོང་ས་མཆོག་གིས་དམིགས་བསལ་གྱི་བཀའ་སློབ་སྩལ་བ་དང་། དེ་བཞིན་དུ་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་དུས་ཕུན་སུམ་ཚོགས་པ་བླ་མ་སྐྱེས་བུ་དམ་པ་མང་པོ་དུས་ཆེན་འདིར་གནས་མཆོག་རྡོ་རྗེ་གདན་དུ་མཉམ་འཛོམས་བྱུང་བར་འཚམས་འདྲི་ཞུས་ཡོད། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་རྣམས་ལ་ཉམས་ལེན་དོན་ལྡན་ཞིག་གནང་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་ཅེས་གསུངས་ནས། བོད་ནང་དུ་རྩྭ་ས་རྩོད་གླེང་སོགས་ཀྱི་ནང་མི་གསོད་ཁྲག་སྦྱོར་གྱི་དོན་དག་མང་པོ་འབྱུང་བཞིན་པ་ནི་རང་གཞན་གཉིས་ཕམ་དང་། ཚེ་འདི་ཕྱི་གཉིས་ལ་གནོད་པ་ཆེ་བ་འབའ་ཞིག་རེད་ཅེས་དམིགས་བསལ་གྱི་བཀའ་སློབ་སྩལ་ཡོད། ད་མི་ཕར་བསད་ཚར་དུས་ནི་ཚུར་ཡང་ཅིག་ག་རེ་རུ་བྱས་ཡོང་བསམ་ནས་དུས་རྟག་ཏུ་ཕ་གི་བག་ཟོན་བྱས་ནས་བསྡད་དགོས། ལྷག་པར་དུ་ཅིག་ནང་གི་ད་ནང་མི་ཅིག་ནང་མི་བུ་ཕྲུག་ལ་སོགས་པ་དེ་གྱད་དེ་དུས་རྟག་ཏུ་བའི་ཟས་བཅུད་ཉལ་གཉིད་བྲལ་བའི་ཐོག་ནས་ཨེ་ནི་ཕ་གི་ད་སེམས་ཁྲལ་བྱས་ནས་སྡོད་དགོས་ཡ་ཅིག་ཆགས་པ་ཡིན་དུས་ཙང་ནས་མི་ཚེ་འདི་ལ་ཡང་ཨེ་ནི་སྐྱིད་པ་ཟེར་ཡ་དེ་རྩ་བ་ནས་ཡོང་ཡ་ཡོད་མ་རེད། ཨེ་ནི་སྐྱེ་བ་ཕྱི་མ་ལ་ད་དེ་བས་ཀྱང་ནས་སྤྱིར་སྡིག་པ་མི་དགེ་བའི་ལས་བསགས་ན་ཨེ་ནི་འབྲས་བུ་སྡུག་བསྔལ་རེད། དེའི་ནང་ནས་ཁོང་ཁྲོས་ཀུན་ནས་བསླངས་པའི་ཨེ་ནི་ཅིག་མི་གསོད་ཁྲག་སྦྱོར་གྱི་ལས་བྱེད་མཁན་དེ་གྱད་དེ་ད་ད་དུང་ཚོད་རྩིས་རུ་བྱས་པ་ཡིན་ན་ད་འགྲོ་ས་དམྱལ་བ་མ་གཏོགས་ཡོད་མ་རེད། དེ་བཞིན་དུ་བཀའ་བློན་ཁྲི་པ་བློ་བཟང་སེང་གེ་དང་བཀའ་བློན་ལྷན་རྒྱས་ཀྱང་བོད་ནས་ཕེབས་མཁན་ཚོར་མཇལ་འཕྲད་གནང་སྟེ། བོད་ནང་དུ་རང་ལུས་མེར་སྲེག་གི་ལས་འགུལ་མང་དུ་བྱུང་བར་སེམས་འཚབ་ཡོད་པ་བསྟན་ཡོད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཀྱང་བོད་ནས་ཕེབས་མཁན་རྣམས་ལ་བོད་ཀྱི་དཀའ་རྙོག་སེལ་ཐུབ་ངེས་རེད་ཟེར་བའི་རེ་བ་བརླག་མི་རུང་ཞེས་གསུངས་ཡོད། བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཀྱང་བོད་ནས་གསར་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་གཙོ་བྱས་པའི་མི་1000བརྒལ་བ་ལ་གསུང་བཤད་གནང་ཡོད། དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐབས་སུ་བབས་པའི་ལས་འགན་གཙོ་བོ་ཁ་ཤས་ཅིག་གི་ཡོད་རེད། དེ་ནང་ནས་གལ་ཆེ་ཤོས་དེ་བོད་ཀྱི་རྩ་དོན་སྒྲུབ་ཡག་དང་། བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ཆབ་སྲིད་དང་སྤྱི་ཚོགས་སྙིང་རྗེ་ལས་དོན་བྱེད་ཡག་དེ་རེད། ཟམ་གདོང་རིན་པོ་ཆེ་ཡིས་གཞིས་བཞུགས་བོད་མི་རྣམས་ནི་བོད་ཀྱི་བདག་པོ་དང་བོད་མིའི་སྐུ་ཚབ་ངོ་མ་མཚོན་ཐུབ་མཁན་དེ་ཡིན་ཞེས་གསུངས་ནས། ཕྱི་ལོ་2001གི་ལོར་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་ཏེ། བཀའ་བློན་ཁྲི་པས་དམ་འབུལ་ཞུས་པའི་རྗེས་སུ། བཀའ་ཤག་གི་ལས་དོན་བྱེད་ཕྱོགས་ལ་གཞི་རིམ་ལྟ་གྲུབ་གསུམ་གཏན་འབེབས་བྱས་པ་ཡིན་ཞེས་ངོ་སྤྲོད་གནང་ཡོད། གཞི་རིམ་གྱི་ལྟ་གྲུབ་གསུམ་པོ་དེ་བདེན་པ་དང་། འཚེ་བ་མེད་པ། ཡང་དག་པའི་མང་གཙོའི་རིང་ལུགས། དེ་གསུམ་པོ་དེ་ང་ཚོས་ལས་དོན་ག་འདྲ་ཞིག་བྱས་པ་ཡིན་ནའི། བསམ་བློ་བཏང་ཡ་དང་ཐག་གཅོད་བྱེད་ཡ་གི་གཞི་རྩ་གཙོ་བོ་ལ་བཟུང་ཡ་གཅིག་གི་ཐོག་ནས་འདུག་ཟེར་ནས་ཞུས་པ་ཅིག་རེད། བཀའ་ཁྲི་ཟུར་པ་མཆོག་གིས་ད་རུང་ལས་འཆར་གང་རུང་ཡིན་ཡང་། གོང་ས་མཆོག་གི་བཞེད་དགོངས་དང་སྤྱི་འཐུས་ལྷན་ཚོགས་ཀྱི་ལམ་སྟོན་གལ་གནད་ཆེ་རུ་བཟུང་ནས་ ལས་འཆར་ལག་བསྟར་བྱེད་འོས་མིན་གྱི་མཚམས་འཛིན་ལྟ་བུའི་ཚད་གཞི་བཟོས་ཡོད་ཅེས་གསུངས་ཡོད། དེ་ཚད་གཞི་བཞི་པོ་དེ་ག་རེ་རེད་ཟེར་ན། དང་པོ་དེ་འཚེ་བ་མེད་པ། གཉིས་པ་དེ་ཁོར་ཡུག་ལ་མི་གནོད་པ། གསུམ་པ་དེ་རྒྱུན་གནས་ཐུབ་པ་ཡིན་པ། བཞི་པ་དེ་མང་ཚོགས་དཀྱུས་ཤོས་ལ་ཕན་ཐོགས་ཡོད་པ། མཐའ་མར་ཟམ་གདོང་རིན་པོ་ཆེ་ཡིས་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་དང་བཅས་པའི་བོད་ལ་ཡོད་པའི་གདན་ས་ཆེ་ཁག་མང་ཆེ་བ་ཞིག་གིས་བྱེས་ཀྱི་གདན་ས་གསར་གཏོད་གནང་ནས། དེ་ཚོའི་ནང་དུ་བསླབ་པ་སློབ་གཉེར་དང་སྒོམ་སྒྲུབ་ཉམས་ལེན་ཚུལ་བཞིན་དུ་གནང་མཁན་མང་དུ་བྱུང་ཡོད་ཅེས་གསུངས་ཡོད། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་མཐའ་མར་བོད་ནས་ཕེབས་མཁན་རྣམས་ཀྱི་གེགས་བར་ཆད་སེལ་བའི་ཆེད་དུ། འཁོན་ནས་བརྒྱུད་པའི་རྡོ་རྗེ་ཕུར་པའི་བཀའ་བསྒོ་གནང་བ་རེད། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་གི་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གི་ར་ཎ་བྷ་ཡེ་གི་ར་ཎ་བྷ་ཡེ་ཧཱུྃ་ཧཱུྃ། ཨ་རིའི་ནོར་སྲིད་ལས་ཁུངས་ཀྱི་བློན་ཆེན་ཐི་མོ་ཐི་འགེ་ལན་ནར་གྱིས་གཟའ་ལྷག་པའི་ཉིན་རྒྱ་ནག་ཏུ་ཕྱི་འབྲེལ་བཀའ་མོལ་མང་དུ་གནང་མཐར། རྒྱ་ནག་དང་ཨ་རི་གཉིས་ཀྱིས་འཛམ་གླིང་དཔལ་འབྱོར་བསྐྱར་གསོ་ཡོང་ཐབས་སུ་མཉམ་འབྲེལ་བྱ་རྒྱུའི་མོས་མཐུན་བྱུང་ཡོད། འོན་ཀྱང་གནད་དོན་གཞན་པའི་ཐད་ལྟ་ཚུལ་མི་འདྲ་བ་བྱུང་ཡོད་པ་རེད། ནོར་སྲིད་བློན་ཆེན་འགེ་ལན་ནར་གྱིས་གཟའ་ལྷག་པའི་ཉིན་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་དང་མཇལ་འཕྲད་བཀའ་མོལ་གནང་བ་དང་། རྒྱ་ནག་གི་འགོ་ཁྲིད་གསར་བ་ལ་འགྱུར་སྲིད་པའི་ཞི་ཅིན་ཕིང་གིས་བློན་ཆེན་འགེ་ལན་ནར་དངོས་སུ་ཕེབས་པ་འདི་ཡིས་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་སུ་གཏོང་བར་ཕན་ངེས་རེད་ཅེས་བཤད་ཡོད། 我相信你的此访啊，对于我们2012年 ངས་བལྟས་ན་ཁྱེད་རང་ཕེབས་པ་འདི་ཡིས་ཕྱི་ལོ་2012ཀྱི་ནང་གི་ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་གོང་འཕེལ་གཏོང་བར་ནུས་པ་ཆེན་པོ་ཐོན་གྱི་རེད། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་གཟའ་མིག་དམར་ཉིན་སྤེལ་བའི་གནས་ཚུལ་ལྟར་ན། འགོ་ཁྲིད་གཉིས་ཀྱིས་ད་ལྟ་ཉམས་ཉེན་ནང་ཡོད་པའི་འཛམ་གླིང་དཔལ་འབྱོར་བསྐྱར་དུ་དར་སྤེལ་གཏོང་བར་མཉམ་འབྲེལ་བྱ་རྒྱུའི་ཁས་ལེན་བྱས་ཡོད་ཟེར། And we are looking forward to exploring opportunities to expand our exports to China. ང་ཚོས་རྒྱ་ནག་ནང་ཕྱིར་ཚོང་བྱེད་པའི་གོ་སྐབས་མང་དུ་གཏོང་རྒྱུ་དང་། འཛམ་གླིང་ག་ས་གང་དུ་འཕྲད་བཞིན་པའི་དཔལ་འབྱོར་དང་འཐབ་ཇུས་རང་བཞིན་གྱི་གནད་དོན་སྣ་མང་གི་ཐད། རྒྱ་ནག་དང་ལྷན་དུ་མཉམ་འབྲེལ་གཏིང་ཟབ་ཏུ་གཏོང་བ་དང་ཤུགས་ཆེ་རུ་གཏོང་རྒྱུའི་འདུན་པ་བཅངས་ཡོད། ནོར་སྲིད་བློན་ཆེན་ཁོང་གཟའ་ལྷག་པའི་ཉིན་རྒྱ་ནག་གི་སྲིད་བློན་ཝུན་ཅ་པོ་དང་། སྲིད་བློན་གཞོན་པ་ཝང་ཆི་ཧྲན། ད་རུང་ལི་ཁེ་ཆང་བཅས་ལ་མཇལ་འཕྲད་གནང་སྟེ། ཨི་རན་ལ་དཔལ་འབྱོར་ཉེས་ཆད་གཅོད་པའི་ཐད་ནས་མཉམ་འབྲེལ་ཡོང་བའི་འབོད་སྐུལ་ཞུས་ཡོད། ཨི་རན་གྱི་རྡོ་སྣུམ་ལས་བརྒྱ་ཆ་22ཉོ་མཁན་ཡིན་པའི་རྒྱ་ནག་གིས། འབོད་སྐུལ་དེ་ལ་ཁས་ལེན་གསལ་བོ་ཞིག་བྱས་མེད་ན་ཡང་། ཁ་སང་གཟའ་ཕུར་བུའི་ཉིན་ནོར་སྲིད་བློན་ཆེན་ཁོང་འཇར་པན་དུ་ཕེབས་པའི་སྐབས་སུ། རྒྱལ་ཁབ་དེའི་ནོར་སྲིད་བློན་ཆེན་གྱིས་ཨི་རན་ནས་རྡོ་སྣུམ་ཉོ་བའི་ཚད་ཇེ་ཉུང་དུ་གཏོང་རྒྱུ་ཡིན་ཞེས་ཁ་གསལ་བའི་ཁས་ལེན་གནང་ཡོད། ཐའེ་ཝན་དུ་སང་ཉིན་གཟའ་སྤེན་པའི་ཉིན་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་རྒྱུ་ཡིན་པ་དང་། འོས་བསྡུ་འདི་ནི་ཐའེ་ཝན་གྱིས་མུ་མཐུད་དུ་རྒྱ་ནག་དང་མཐུན་སྒྲིལ་ཡག་པོ་འཛིན་རྒྱུའམ། ཡང་ན་གླིང་ཕྲན་དེ་རང་བཙན་གྱི་ཕྱོགས་སུ་གོམ་པ་སྐྱོད་རྒྱུ་དང་ཐད་ཀར་དུ་འབྲེལ་བ་ཡོད་པ་ཞིག་ཆགས་ཡོད་པའི་སྐོར། ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཞིབ་ཏུ་ངོ་སྤྲོད་བྱེད་རྒྱུ་རེད། ད་ལྟའི་ཐའེ་ཝན་གྱི་སྲིད་འཛིན་མ་ཡུན་ཅུའུ་ཡིས་བརྗོད་ན། སང་ཉིན་གྱི་ཐའེ་ཝན་སྲིད་འཛིན་འོས་མིའི་ཁྲོད་དུ། སྲིད་འཛིན་མ་ཡུན་ཅུའུ་ཁོ་རང་ཉིད་ནི་གཞི་ནས་རྒྱ་ནག་སྐམ་ས་དང་མཉམ་དུ་ཁེ་ཕན་ལྡན་པ་དང་སྲ་བརྟན་གྱི་འབྲེལ་ལམ་འཛུགས་ཐུབ་མཁན་ཁོ་ན་དེ་ཡིན་པ་རེད། ཁ་སང་ཚེས་12ཀྱི་ཉིན་ལ་ད་ལྟའི་ཐའེ་ཝན་སྲིད་འཛིན་མ་ཡུན་ཅུན་གྱིས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་གཏམ་བཤད་ཅིག་བྱས་ཡོད་ཅིང་། ཁོང་གིས་འཛིན་སྐྱོང་སྲིད་གཞུང་གི་དུས་ཡུན་ལ་རྒྱ་ནག་དང་མཉམ་དུ་མཚོ་འགག་ཕྱོགས་གཉིས་ཆ་གི་འབྲེལ་ལམ་གྲུབ་འབྲས་ལྡན་པ་བྱུང་ཡོད་པར་ནན་བརྗོད་བྱས་ཡོད་པ་རེད། དེ་ཡང་མ་ཡུན་ཅུན་གྱིས་བརྗོད་དོན། Cross-strait relations is so important to Taiwan. མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་ལམ་དེ་ཐའེ་ཝན་ལ་གལ་ཆེན་པོ་གྱུར་ཡོད་པས། སྐབས་འདི་ལ་ཐབས་མཁས་པོ་དང་ཇུས་བཟང་པོའི་ཐོག་ནས་འབྲེལ་ལམ་འཛུགས་པར་ཉམས་མྱོང་ཡོད་པ་གི་མི་གཅིག་དགོས་ཀྱི་ཡོད་པ་རེད། ང་ཚོའི་ངོས་ནས་ཐའེ་ཝན་མཚོ་འགག་ལ་ཞི་བདེ་བསྐྲུན་པའི་ལས་དོན་ལ་གྲུབ་འབྲས་ཐོན་ཡོད། ང་ཚོས་མུ་མཐུད་ནས་ལས་དོན་དེ་རྒྱུན་འཁྱོངས་བྱ་གི་ཡིན། མི་ཚང་མ་གིས་གཏན་དུ་གནས་པའི་ཞི་བདེ་གཅིག་འབྱུང་རྒྱུ་ལ་བསམ་བློ་གཏོང་དགོས་པ་རེད། ཐེངས་འདིའི་གོ་མིན་ཏང་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་མ་ཡུན་ཅུ་ཡི་ཁ་གཏད་དུ་ལངས་མཁན་ནི་ཐའེ་ཝན་བྱང་ཀར་དམངས་གཙོ་ཚོགས་པ་གི་ལྕམ་ཚའེ་ཡི་ཝིན་ཡིན་པ་དང་། 因为要赶回去。 ད་ལྟའི་ཆར་ཐའེ་ཝན་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་གི་ཁྲོད་དུ། གོ་མིན་ཏང་སྲིད་དོན་ཚོགས་པ་གི་སྲིད་འཛིན་མ་ཡུན་ཅུ་ལ་རྒྱབ་སྐྱོར་བྱེད་མཁན་ཅུང་ཙམ་གྱིས་མང་བ་ཡོང་འདུག་ཀྱང་། ཡང་བྱང་ཀར་དམངས་གཙོ་ཚོགས་པ་གི་སྲིད་འཛིན་ཚའེ་ཡི་ཝིན་ལ་ཡང་རྒྱབ་སྐྱོར་བྱེད་མཁན་ཇེ་མང་ལ་འགྲོ་གི་ཡོད་འདུག་མ་ཡུན་ཅུ་ཡི་ཁ་གཏད་འོས་མི་ཚའེ་ཡི་ཝིན་ནི་བྱང་ཀར་དམངས་གཙོ་ཚོགས་པ་གི་ཚོགས་པ་དེ་ཡར་རྒྱས་དང་གཅིག་སྒྲིལ་གཏོང་མཁན་བྱས་རྗེས་ཅན་ཞིག་ཡིན་པ་མ་ཟད། ཡང་ཐའེ་ཝན་གྱི་ནང་གི་མི་མང་དཀྱུས་མ་རྣམས་ཀྱིས་དགའ་མོས་ཆེན་པོ་བྱེད་ས་གི་བུད་མེད་ཅིག་ཡིན་པ་རེད། དེར་མ་ཟད། ཡང་ལྕམ་ཚའེ་ཡི་ཝིན་ཡིས་གོ་མིན་ཏང་ཚོགས་པ་གི་སྲིད་འཛིན་མ་ཡུན་ཅུ་ཡིས་འཛིན་སྐྱོང་སྲིད་གཞུང་གིས་རྒྱ་ནག་ལ་བརྟེན་རྒྱུ་མང་དྲགས་པར་སྐྱོན་བརྗོད་བྱས་ཡོད་པ་དང་། ཡང་ཚའེ་ཡི་ཝིན་ཡིས་ཐའེ་ཝན་མི་མང་ལ་ཁེ་ཕན་ཡོད་པ་གཞི་རྩ་བཟུང་ནས། གཞི་ནས་རྒྱ་ནག་དང་མཉམ་དུ་དཔལ་འབྱོར་གྱི་འབྲེལ་ལམ་འཛིན་རྒྱུ་ཡིན་ཅེས་སྲིད་འཛིན་འོས་མིར་ལངས་པའི་གཏམ་བཤད་བྱེད་ཀྱིན་ཡོད་པ་རེད། དེ་རིང་ནི་ཐའེ་ཝན་སྲིད་འཛིན་འོས་མི་སོ་སོ་གི་འོས་ཤོག་ཐོབ་པར་གཏམ་བཤད་དང་མི་མང་གི་ཁྲོད་ནས་རྒྱབ་སྐྱོར་འཚོལ་བའི་ཉི་མ་མཐའ་མ་དེ་ཡིན་ལ། སང་ཉིན་གཟའ་སྤེན་པའི་ཉིན་ལ་ཐའེ་ཝན་གྱི་སྲིད་འཛིན་འོས་འདེམས་བྱ་རྒྱུ་ཡིན་པ་རེད། དེར་མ་ཟད་ཡང་སང་ཉིན་གཟའ་སྤེན་པའི་ཉིན་ལ་ཐའེ་ཝན་མི་མང་གིས་ཐའེ་ཝན་གྲོས་ཚོགས་འཐུས་མི་འོས་འདེམས་བྱ་གི་ཡོད་པ་རེད། ཐའེ་ཝན་གོ་མིན་ཏང་ཚོགས་པ་གིས་གྲོས་ཚོགས་འཐུས་མིའི་རྐུབ་སྟེགས་63%ཁོ་ཚོ་ལ་ཐོབ་པར་ནུས་པ་འདོན་གྱི་ཡོད་པ་དེ། དེའི་རྒྱུ་མཚན་གཙོ་བོ་ཡང་། གལ་ཏེ་གོ་མིན་ཏང་གི་སྲིད་འཛིན་འོས་མི་མ་ཡིན་ཅུའུ་ལ་སྲིད་འཛིན་འོས་འདེམས་ཀྱི་རྒྱལ་ཁ་མ་ཐོབ་པ་ཡིན་ན། གྲོས་ཚོགས་འཐུས་མིའི་མི་འབོར་མང་ཤོས་དེ་གོ་མིན་ཏང་ཡིན་ཚེ། ཆབ་སྲིད་ཀྱི་ཐད་ཀྱི་གནད་དོན་ཐག་གཅོད་ལ་གོ་མིན་ཏང་སྲིད་དོན་ཚོགས་པ་གིས་ལངས་ཕྱོགས་འཛིན་ཐུབ་ཀྱི་ཡོད་པ་རེད། ཨ་རིའི་མངའ་སྡེ་མ་ས་ཆུ་སེ་སི་གི་སྲིད་སྐྱོང་ཟུར་པ་མིད་རོམ་ནི་ལ་ཤར་བྱང་མངའ་སྡེ་ནིའུ་ཧེམ་པ་ཤར་ནང་གི་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ནང་དུ་རྒྱལ་ཁ་ཐོབ་པ་དང་། མངའ་སྡེ་ཊེག་ས་སི་ནས་ཕེབས་པའི་གྲོས་ཚོགས་འཐུས་མི་རོན་ཕོལ་ནི་འོས་ཤོག་ཐོབ་མཁན་མང་ཤོས་ཨང་གཉིས་པར་གྱུར་ནས། དེ་སྔོན་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་ཇོན་ཧན་སི་མན་ནི་ཨང་གསུམ་པར་གྱུར་ཡོད། Tonight we made history. སྤྱི་མཐུན་ཚོགས་པའི་མིད་རོམ་ནི་ཡིས་ཨ་རིའི་ནང་གི་གཟའ་མིག་དམར་ཉིན་གྱི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་ཁྲོད་དུ་རྒྱལ་ཁ་ཐོབ་པའི་རྟེན་འབྲེལ་གཏམ་བཤད་ནི་འདི་ལྟར་འགོ་ཚུགས་ཡོད། ཁོང་ནི་ཨ་རིའི་ནང་གི་མངའ་སྡེ་ཨ་ཡོ་བ་དང་ནིའུ་ཧེམ་པ་ཤར་ནང་གི་འགྲན་རྩོད་ཤིན་ཏུ་ཆེ་བའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུའི་འདས་པའི་ལོ་ངོ་30་ལྷག་རིང་གི་ལོ་རྒྱུས་ཀྱི་ནང་དུ་མངའ་སྡེ་གཉིས་ཀའི་ནང་རྒྱལ་ཁ་ཐོབ་མཁན་ཐོག་མ་དེ་ཆགས་ཡོད། Our debt's too high and opportunities are too few. ང་ཚོའི་བུ་ལོན་མཐོ་དྲགས་པ་དང་གོ་སྐབས་ཉུང་དྲགས་པ་རེད། སྲིད་འཛིན་དུ་ཞོགས་པར་གཉིད་སད་དུས་ཨ་རི་རྒྱལ་ཡོངས་ལ་བལྟས་ཏེ་ཁེངས་དྲེགས་དང་བཅས། འདི་ལས་ཀྱང་ཐབས་སྡུག་པོ་ཞིག་ཡོང་སྲིད་ཅེས་ཁྱབ་བསྒྲགས་བྱེད་ཀྱི་ཡོད། དེ་ནི་ཨ་རི་བ་ཞིག་གི་བཤད་སྟངས་མ་རེད། རོམ་ནི་ནི་ནིའུ་ཧེམ་པ་ཤར་ནང་གི་མང་ཚོགས་ཀྱི་དགའ་ཤོས་ཤིག་ཡིན་པ་དང་། ཁྱིམ་མཚེས་མངའ་སྡེའི་སྲིད་སྐྱོང་གི་འགན་འཁུར་མྱོང་བ་རེད། གཞུག་གི་ཟླ་བ་འགའ་ཞིག་གི་རིང་ཨ་རིའི་ས་ཁུལ་མང་པོ་རུ་འདི་འདྲའི་སྔོན་འགྲོའི་འོས་བསྡུ་བྱེད་རྒྱུ་ཡིན་པ་དང་། མཐའ་མར་ཕྱི་ཟླ་11་པའི་ནང་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་རྒྱུ་ཡིན་པ་རེད། སྲིད་དོན་ཉམས་ཞིབ་པ་ཞིག་གིས་རོམ་ནི་ལ་སྤྱི་མཐུན་ཚོགས་པའི་མཁྲེགས་འཛིན་པའི་གྲས་ནས་རྒྱབ་སྐྱོར་མང་དུ་འགྲོ་སྲིད་ཟེར། And I think the reason why Romney is so close. ངས་བལྟས་ན་རོམ་ནི་ལ་རྒྱལ་ཁ་ཐོབ་བཞིན་པ་དེ་ནི་མཁྲེགས་འཛིན་པ་རྣམས་ལ་ཁོ་ཚོ་བློ་ངོར་འབབ་པའི་སྲིད་འཛིན་གྱི་འོས་མིར་ལངས་མཁན་ཞིག་མེད་པའི་རྐྱེན་གྱིས་རེད། We have had a victory for the གཟའ་མིག་དམར་ཉིན་གྱི་འོས་བསྡུའི་ཁྲོད་དུ་འོས་ཤོག་མང་ཤོས་ཐོབ་མཁན་ཨང་གཉིས་པ་དེ་ནི་མངའ་སྡེ་ཊེག་ས་སི་ནས་ཕེབས་པའི་གྲོས་ཚོགས་འཐུས་མི་རོན་ཕོལ་ཡིན། ཁོང་གིས་དཔྱ་ཁྲལ་དམའ་མོ་དང་མི་སྒེར་བའི་རང་དབང་། འཛམ་གླིང་ག་ས་གང་དུ་ཡོད་པའི་དམག་དཔུང་ཕྱིར་འཐེན་བྱེད་རྒྱུ་སོགས་དོན་དུ་གཉེར་ཏེ། མངའ་སྡེ་འདིའི་མི་མང་ལ་བག་ཆགས་ཆེན་པོ་བཞག་ཡོད། How are you doing? མངའ་སྡེ་འདི་གི་ནང་དུ་ཨང་གསུམ་པ་ཐོབ་མཁན་ནི་མངའ་སྡེ་ཡུ་ཐ་གི་སྲིད་སྐྱོང་ཟུར་པ་ཇོན་ཧན་སི་མན་ཡིན། ཁོང་ནི་མངའ་སྡེ་ནིའུ་ཧེམ་པ་ཤར་གི་ནང་དུ་འདུ་འཛོམས་170་གི་སྟེང་དུ་ཕེབས་ནས་འོས་ཤོག་འཕེན་མཁན་མང་པོ་ཞིག་ལ་ཐུག་ཡོད། ཐ་ན་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུའི་འགྲན་བསྡུར་འདི་མངའ་སྡེ་སའོ་ཐ་ཁེ་རོ་ལི་ན་ནང་དུ་ཟླ་བ་འདི་གི་ཚེས་21་གི་ཉིན་བྱེད་རྒྱུ་ཡིན་པ་དང་། སྲིད་དོན་ཉམས་ཞིབ་པ་མང་པོ་ཞིག་གིས་གལ་ཏེ་རོམ་ནི་ལ་མངའ་སྡེ་དེར་རྒྱལ་ཁ་ཐོབ་ཚེ། ཁོ་རང་ཕྱི་ཟླ་8་པའི་ནང་ཨ་རིའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་རུ་དངོས་སུ་མིང་འདོན་བྱེད་རྒྱུའི་ལམ་ཁ་བཟོས་པ་རེད་ཅེས་སྔོན་དཔག་བྱས་ཡོད། ད་ནི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་བྱས་པའི་གསར་འགྱུར་གལ་ཆེན་གཞན་ཁག་ཅིག་གི་སྙིང་བསྡུས་ཤིག་འབུལ་རྒྱུ་ཡིན། དེང་སྐབས་འབར་མའི་ནང་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་ཡོད་པའི་ཆ་ཤས་སུ། ཉེ་སྔོན་འབར་མའི་གཞུང་དང་ཡུལ་དེའི་མི་རིགས་གྲངས་ཉུང་གི་གྱེན་ལོག་ཡུལ་དམག་ཆེ་ཤོས་དེའི་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་མཐུན་ཞིག་བཞག་འདུག། ཁ་རིན་རྒྱལ་ཡོངས་མཉམ་འབྲེལ་ཚོགས་པ་ཟེར་བ་དེ་ནི་འབར་མའི་ལྷོ་ཤར་ས་ཁུལ་དུ་ཡོད་པའི་ཁ་རིན་མི་རིགས་གཙོ་བོ་གནས་སྡོད་བྱེད་སའི་རི་རྒྱུད་ལ། འབར་མའི་གཞུང་དམག་དང་འཇབ་དམག་བརྒྱབ་ནས་ལོ་60་ལྷག་ཙམ་ཕྱིན་ཟིན་ཡོད་པ་རེད། འབར་མའི་ནང་མི་འབོར་གྱི་སུམ་ཆ་གཅིག་ཙམ་ནི་མི་རིགས་གྲངས་ཉུང་ཡིན་པ་དང་། མི་རིགས་དེ་ཚོའི་ནང་འབར་མའི་གཞུང་དང་དམག་འཐབ་བྱེད་མཁན་གྱི་གྱེན་ལོག་ཡུལ་དམག་འདྲ་མིན་སྣ་ཚོགས་ཡོད་པའི་ནང་ནས། ཁ་རིན་རྒྱལ་ཡོངས་མཉམ་འབྲེལ་ཚོགས་པ་ཟེར་བའི་གྱེན་ལོག་ཡུལ་དམག་དེ་ནི་གཞུང་དང་ཁ་གཏད་བཅག་མཁན་སྟོབས་ཤུགས་ཆེ་ཤོས་དེ་ཡིན་པ་དང་། ཡུལ་དམག་ཚོགས་པ་འདིས་འབར་མའི་ཡུལ་དེ་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ནས་ད་བར་གཞུང་དང་དམག་འཐབ་བྱས་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་ད་རེས་འབར་མའི་གཞུང་དང་ཁ་རིན་ཡུལ་དམག་བར་མེ་འཕེན་མཚམས་འཇོག་བྱེད་རྒྱུའི་མོས་མཐུན་བྱུང་བ་དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་དང་། འོན་ཀྱང་དོན་དངོས་ཁ་རིན་མི་རིགས་དང་འབར་མའི་གཞུང་བར་གྱི་འགལ་ཟླ་སེལ་བར་ད་དུང་དཀའ་ངལ་དུ་མ་ཁྱད་བསད་བྱེད་རྒྱུ་ཡོད་པའི་ངོས་འཛིན་གནང་ཡོད་འདུག། ཨི་རན་གྱི་རྒྱལ་ས་ཐེ་རན་ནང་ཡུལ་དེའི་རྡུལ་ཕྲན་ལག་རྩལ་གྱི་ཚན་རིག་པ་གལ་ཆེ་ཤོས་ཤིག་ལྐོག་བསད་བཏང་བའི་གནས་ཚུལ་དེས་ཨི་རན་དང་ནུབ་ཕྱོགས་རྒྱལ་ཁབ་བར་གྱི་འབྲེལ་བ་དེ་སྔར་ལས་ཛ་དྲག་ཅན་དུ་འགྱུར་བཞིན་ཡོད་འདུག། རེས་གཟའ་ལྷག་པའི་ཉིན་ད་དུང་སུ་ཡིན་མ་ཤེས་པའི་མི་གཉིས་ཀྱིས་སྦག་སྦག་བཞོན་ཏེ། ཨི་རན་གྱི་ཚན་རིག་པ་དེའི་མོ་ཊར་འབར་རྫས་སྦྱར་ཏེ་མོ་ཊར་གཏོར་རྒོལ་བྱས་ནས་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཚན་རིག་པ་གལ་ཆེན་པོ་དེ་བསད་ཡོད་པ་རེད། ཨི་རན་གཞུང་གིས་དེ་ནི་ཨ་མི་རི་ཀ་དང་ཨི་སི་རལ་ལིས་བྱས་པའི་འཇིགས་སྐུལ་གྱི་ལས་ཀ་ཞིག་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་རུང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས། གནས་ཚུལ་དེ་དང་ཨ་མི་རི་ཀའི་གཞུང་གི་བར་ལ་འབྲེལ་བ་རྩ་བ་ནས་མེད་པའི་ནན་བརྗོད་གནང་འདུག་པ་སྟེ། Involvement in any kind of act of violence inside Iran. ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་ཨ་མི་རི་ཀའི་གཞུང་གིས་ཨི་རན་ནང་དུ་དྲག་པོའི་ལས་ཀ་རྩ་བ་ཉིད་ནས་བྱས་ཡོད་མ་རེད་ཅེས་གསུངས་འདུག་ཨི་རན་གྱིས་ཡུལ་དེའི་ནང་རྡུལ་ཕྲན་མཚོན་ཆ་བཟོ་ཐབས་བྱེད་ཀྱི་ཡོད་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་བྱས་ཏེ། ཡུལ་དེར་དཔལ་འབྱོར་གྱི་ཉེས་ཆད་ཆེན་པོ་ཞིག་འགེལ་བཞིན་ཡོད་པ་རེད། དེང་སྐབས་དྲ་ལམ་ཐོག་ཨ་མི་རི་ཀའི་དམག་ཆས་གྱོན་པའི་མི་འགའ་ཤས་ཤིག་གིས། ཨབ་གྷ་ནི་སི་ཐན་གྱི་ཐ་ལི་བན་ཡུལ་དམག་བསད་པའི་ཕུང་པོའི་སྒང་ལ་གཅིན་པ་བཏང་བའི་བརྙན་པར་ཞིག་དར་བཞིན་ཡོད་པ་དེར་ཨ་མི་རི་ཀའི་གཞུང་གིས་དོ་སྣང་ཆེན་པོ་བྱེད་བཞིན་ཡོད་འདུག་ཨ་རིའི་དམག་དཔུང་གི་མགྲིན་ཚབ་མི་སྣ་ཞིག་གིས། གལ་ཏེ་བརྙན་པར་དེའི་ནང་ཡོད་པའི་གནས་ཚུལ་དེ་ཚོ་ངོ་མ་ཡིན་ཚེ། དེ་ནི་ཨ་མི་རི་ཀའི་དམག་དཔུང་གི་ཀུན་སྤྱོད་དང་ཡོངས་སུ་འགལ་བ་ཞིག་རེད་ཅེས་གསུངས་འདུག That we are looking into it for. ཨ་རིའི་དམག་དཔུང་གི་མགྲིན་ཚབ་པ་དེས་ཨ་མི་རི་ཀའི་གཞུང་གིས་གནས་ཚུལ་དེར་རྩད་གཅོད་བྱས་ཏེ། གལ་ཏེ་གནས་ཚུལ་དེ་ཚོ་ངོ་མ་ཡིན་ཚེ། འགན་འཁྲི་ཡོད་མཁན་ལ་ཁྲིམས་ཐོག་ནས་ཉེས་པ་ལྗིད་པོ་ཞིག་གཏང་རྒྱུ་ཡིན་ཅེས་གསུངས་འདུག། གོང་གི་འཛམ་གླིང་གསར་འགྱུར་དང་བཅས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཐེངས་འདིའི་ཀུན་གླེང་གསར་འགྱུར་ངོ་སྤྲོད་བྱས་ཟིན་པ་ཡིན། དེ་བཞིན་དུ་ཚང་མར་ཞུ་རྒྱུ་ཞིག་ལ། ཀུན་གླེང་གསར་འགྱུར་དང་བགྲོ་གླེང་ལས་རིམ་སོགས་ཚང་མ་ཡང་ང་ཚོའི་རྒྱང་བསྒྲགས་ལས་རིམ་ནང་བཞིན་ཉིན་མཚན་དུས་དྲུག་ཏུ་དྲ་ལམ་ནས་ལྟ་ཐུབ་པ་དང་ཉན་ཐུབ་པ་ཡིན། ང་ཚོའི་དྲ་རྒྱའི་ཁ་བྱང་ནི་www.voatibetan.com ཡིན། ཐེངས་རྗེས་མའི་ཀུན་གླེང་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ། ད་ང་ཚོ་ད་ལྟ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་ལས་རིམ་འདིའི་ནང་ལ་ཡང་ཉེ་ཆར་རང་བོད་ནང་རྔ་བའི་ནང་དུ་བོད་མི་གཉིས་དང་། དེ་བཞིན་མགོ་ལོག་གི་ནང་སྤྲུལ་སྐུ་གཅིག་བཅས་ནས་ལུས་སྲོག་མེར་སྲེག་གིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་མུ་མཐུད་དེ་བྱུང་ཡོད་པའི་སྐོར་ལ་གྲོས་གླེང་ཞུ་བ་ཡིན། དང་པོ་དངོས་དེ་ལ་ཡང་ང་ཚོའི་ལས་རིམ་དེའི་ནང་རྔ་བའི་ནང་བྱུང་བའི་གནས་ཚུལ་གྱི་སྐོར་ལ་ངོ་སྤྲོད་གནང་མཁན་རྔ་བ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་གདན་འདྲེན་ཞུས་གྲོས་གླེང་ཞུ་བ་ཡིན། སྐུ་ཞབས་ཀ་ཉག་ཚེ་རིང་ལགས། ང་ཚོའི་ལས་རིམ་ནང་ལ་ཡང་ད་རིང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་དང་། ཐོག་མར་དེ་ལ་ཡ་ད་ང་ཚོའི་ལས་རིམ་གསན་མཁན་དང་གསར་འགྱུར་ལ་ཐུགས་སྣང་གནང་མཁན་མང་པོ་ཅིག་གིས་ཡང་ཉེ་ཆར་རང་བོད་ཀྱི་རྔ་བ་རྫོང་གི་ནང་ལོགས་ལ་ཡ་མགོ་ན་གཞོན་པའི་གི་མི་གཉིས་ནས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བའི་སྐོར་ལ་གསར་འགྱུར་དེ་གསན་ཡོད་རེད། དེའི་ཐོག་ལ་མང་པོ་ཅིག་གིས་དོ་སྣང་གནང་དང་གནང་བཞིན་པ་རེད་ཤག་བྱས་ཙང་དང་པོ་དེ་སྐུ་ཞབས་ཀ་ཉག་ཚེ་རིང་ལགས། ཚེས་6་གི་ཉིན་དཀར་དེ་ལ་ཡ་ད་རྔ་བ་རྫོང་གི་ནང་ལ་ཡ་ཚུལ་ཁྲིམས་ལགས་དང་ད་ག་ནང་བཞིན་བསྟན་ཉི་ལགས་གཉིས་ནས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་ཐོན་སོང་། དང་པོ་དེ་ལ་ཁོ་གཉིས་གཉིས་མཉམ་དུ་སྐུ་ལུས་མེར་སྲེག་བཏང་པ་དེ་འདྲ་ཅིག་རེད་དོ། དེའི་སྐབས་ཀྱི་གནས་ཚུལ་དེ་ག་འདྲས་རེད་དོ། ལགས་སོ། ད་དེ་ད་ག་རང་རེད། ད་ཁོ་རང་གཉིས་ཆ་མཉམ་དུ་གནས་ཕྱི་ཚེས་6་གི་ཉི་མ་དེ་ལ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཅིག་རེད། ད་ཁོ་རང་གཉིས་ཀྱིས་དང་པོ་ནས་འཆར་གཞི་ཡོད་པ་དང་གྲ་སྒྲིག་ཡོད་པ། ད་ག་ནང་བཞིན་གྱི་ད་སེམས་ཐག་གཙང་མ་བཅད་བྱས་ནས་ད་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་ནས་གནས་དུས་སུ་ད་བདེན་པ་ར་སྤྲོད་བྱས་དང་བོད་ནང་གི་དཀའ་ངལ་དང་བོད་ནང་གི་གནས་སྟངས་དེ་ཚོ་རྒྱལ་སྤྱིའི་ཐོག་ལ་ད་ཅིག་རྦད་དེ་དངོས་གནས་དྲང་ནས་འུ་ཐུག་ནས་མཐའ་མ་དེ་ལ་རྦད་དེ་ཅིག་རང་སྲོག་བློས་བཏང་ནས་གསལ་འདོན་བྱེད་ཡག་གི་ཐབས་ཤེས་དེ་མ་སོང་ན་གདམ་ག་འདྲ་མ་སོང་ན་བྱས་བྱས་དེ་དུས་སུ་ད་ཅིག་ཐག་གཅོད་བྱས་བཞག་པ་ཅིག་རེད། ད་ཁོ་རང་གཉིས་ཆ་མཉམ་དུ་དང་ད་ནང་བཞིན་གྱི་ད་ཅིག་རང་ལུས་མེར་སྲེག་བཏང་ས་དེ་ཡང་ཁོ་རང་གཉིས་ས་གནས་གཅིག་ནས་དུས་སུ་མེར་སྲེག་བཏང་བཞག་པའི་གནས་ཚུལ་ཞིག་རེད་ཤག་ལགས། ལགས་སོ། ཨ་ནི་སྐུ་ཞབས་ཀ་ཉག་ཚེ་རིང་ལགས། ད་གནས་ཚུལ་དེ་ཚོ་ཐོན་པའི་རྗེས་ལ་ཡ་ད་ཁོ་གཉིས་གཉིས་དེའི་སྔོན་ལ་བྱུང་བའི་གི་སྐུ་ལུས་མེར་སྲེག་བཏང་མཁན་ཁོ་ཚོ་དང་འདྲ་བར་གི་ཀིརྟི་དགོན་པའི་གི་དགེ་འདུན་པ་རེད་ཤག་ཟེར་མཁན་དང་ཡང་ཁ་ཤས་ཀྱིས་མ་རེད་ཟེར་མཁན་དང་ད་གནས་ཚུལ་མང་པོ་ཅིག་ཐོན་སོང་། ཁོ་གཉིས་གཉིས་ཀིརྟི་དགོན་པའི་གི་དགེ་འདུན་པ་རེད་འདུག་གས། ཁོ་རང་གཉིས་ད་ལྟའི་ཆ་ལ་ཀིརྟི་དགོན་པའི་སྐུ་ཞབས་དེ་འདྲའི་མཁན་མ་རེད། བྱས་ཙང་མ་གཞི་ནས་ད་ལྟའི་ཆ་ལ་ཁོ་རང་གཉིས་ཆ་མི་སྐྱ་རེད། བྱས་ཙང་ནི་ད་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་མི་སྐྱ་ཡིན་པ་གང་ཞིག་ལ་ད་ཁོ་རང་གཉིས་ཀྱི་ལོ་རྒྱུས་ནང་ལོགས་ནས་ད་ལྟ་བར་དུ་གནས་ཚུལ་བརྗོད་ཡ་ཅི་ཡ་ཡིན་པ་ན་ཉེ་ཆར་དེ་རྔ་བ་ཀིརྟི་དགོན་པའི་གྲྭ་པ་བྱས་མྱོང་བ་དང་ཨ་ནི་ད་དེ་ད་ལྟའི་ད་ལོ་ཁ་ཤས་ཀྱི་གོང་དུ་བ་ལ་ཁོ་རང་གཉིས་གྲྭ་པ་ལོག་བྱས་ནས་ད་ལྟའི་ཆ་ལ་ཡིན་པ་ན་ད་ནང་ལ་ཨ་ནི་མི་སྐྱ་བྱས་ནས་བསྡད་སྡོད་པའི་གནས་སྟངས་དུས་སུ་རེད། ད་སྤྱིར་བཏང་གི་ད་ཁོ་རང་གཉིས་གྲྭ་པ་བྱས་ཏེ་ཆུང་ཆུང་སྐབས་ནས་དུས་སུ་གྲྭ་པ་བྱས་ཤག་གྲྭ་པ་བྱས་ནས་རྔ་བ་ཀིརྟི་དགོན་པའི་ཆོས་ཞུགས་བྱས། རྔ་བ་ཀིརྟི་དགོན་པ་དུས་སུ་ཆོས་ཞུགས་བྱས་ནས་ད་དུས་སུ་ཨ་ནི་བྱེད་སྒོ་དེ་ལ་གྲྭ་པ་ལོག་བྱས་ནས་ད་ལྟའི་ནང་མི་རྩ་ལ་བསྡད་བསྡད་ཡོད་པའི་གནས་སྟངས་དུས་སུ་རེད་ཤག་ལགས་སོ། ལགས་སོ། སྐུ་ཞབས། ཨ་ནི་ད་ལྟ་ཁོ་གཉིས་གཉིས་ད་ཉེ་ཆར་སྐྱ་བབས་ཤག་གསུང་ཡ་འདི་ཀིརྟི་དགོན་པ་ལ་ཡ་2008་ཀྱི་རྗེས་ནས་བྱས་ད་དྲག་གནོན་ཤུགས་ཆེན་པོ་བྱུང་བྱས་དགོན་པ་ཚོ་དགོན་པའི་ནང་ལ་དགེ་འདུན་པ་ཚོ་བཞུགས་མ་ཆོག་པ་སོགས་ཀྱི་གནས་ཚུལ་མང་པོ་ཅིག་བྱུང་ཡོད། འདི་ཚོ་དང་འབྲེལ་བ་ཡོད་པ་དེ་འདྲ་ཨ་ཡིན། ད་འདི་བརྒྱ་ཆ་100་ཐམ་པ་ཏག་ཏག་ཅིག་ཤེས་མ་སོང་། ད་ག་ནང་བཞིན་གྱི་ད་སྤྱིར་བཏང་གི་ད་རེད། ད་2008་ ཙམ་མ་རེད། ད་སྤྱིར་བཏང་གི་1997ལོ་བྱས་ནས་ད་ལྟ་བར་དུ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་སྤེལ་བ་རེད། ད་ག་ནང་བཞིན་གྱི་ད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་སྟངས་རེ་རེ་བྱས་ནས་གྲྭ་པ་དེ་ཚོ་དག་ཐེར་བྱེད་དགོས་ཡོད་ཟེར་ནས་ད་གྲྭ་བཙུན་ཟིན་ཡག་གི་ལས་ཀ་འདྲ་མ་སོང་ན་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བཙན་བཀའ་བཏང་ཡ་དང་ཞི་བའི་ཐོག་ནས་རེད། བཙན་པོའི་ཐོག་ནས་རེད། ད་ག་ནང་བཞིན་གྱི་ད་ཐབས་དང་ཡུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་གྲྭ་པ་ཉུང་རུ་བཏང་ཡའི་ཐོག་ཐབས་ཤེས་མང་པོ་བཏང་གི་ཡོད་རེད། སྐབས་དང་དུས་ལ་གྲྭ་པ་འཇུ་གི་ཡོད་རེད། གྲྭ་པ་ད་ལྟ་དགོན་པ་ནས་གནས་དབྱུང་བཏང་གི་ཡོད་རེད། མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁོ་རང་གཉིས་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གིས་ཆད་པའི་བཏང་རྒྱུ་ཡིན་ནམ་ཡང་ན་ཁོ་རང་གཉིས་ཀྱིས་ད་ཅིག་གྲྭ་པའི་སྡོམ་པ་འདྲ་མ་སོང་ན་སྲུང་མ་ཐུབ་པ་བྱས་ནས་ཟེར་ན་རེད། གང་ལྟར་གྲྭ་པའི་སྒྲིག་ཁྲིམས་འདྲ་བོ་འདི་བྱས་ནས་གྲྭ་པ་ནས་ཐོན་རྒྱུ་ཡིན་པ་འདི་དེ་གསལ་པོ་ཤེས་མ་སོང་ལགས། ལགས་སོ། ཨ་ནི་ད་སྐུ་ཞབས་དཔེར་ན་ད་ད་རིང་གི་གསར་དུ་བྱུང་བའི་ལུས་སྲོག་མེར་སྲེག་གི་གནས་ཚུལ་དེའི་རྗེས་ལ་ཡ་ཀིརྟི་དགོན་པ་དང་ད་ག་ནང་བཞིན་རྐང་པ་རྫོང་གི་ནང་དམ་དྲག་ཆེ་རུ་བཏང་པ་དང་དམག་མི་མང་རུ་བཏང་པ་འདི་འདྲ་བྱུང་ཡོད་ན། ད་སྤྱིར་བཏང་གི་ནམ་རྒྱུན་ཡིན་པ་ཡིན་ན་ད་ག་རང་ད་ཅིག་དོན་དག་དེ་འདྲས་ཅིག་བྱུང་པའི་སྐབས་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་དམག་མི་ཞེ་པོ་ཅིག་མང་རུ་བཏང་ཡ་དང་ད་ཉི་མ་མང་པོ་ཅིག་གི་ནང་ལ་དུས་སུ་བཀྲམ་བསྡད་ཡ་དང་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་ངོས་ནས་ད་ཅིག་ལས་དོན་རུ་ཁག་ཟེར་ནས་ད་མང་པོ་ཅིག་དགོན་པ་ཁག་རེད། ད་ག་ནང་བཞིན་གྱི་གྲོང་གསེབ་ཁག་ཐ་ན་རྦད་དེ་ཅིག་ཁུག་ཀྱོག་ཁུག་ཀྱོག་དུ་བ་ལ་ཡུལ་ཕྱོགས་ཀྱི་དགོན་པ་དང་གྲོང་གསེབ་ཁག་ལ་ཡང་དུས་སུ་ལས་བྱེད་དེ་ཚོ་བཀྲམ་བྱས་ནས་ད་ལས་དོན་རུ་ཁག་ཟེར་ནས་འགྲོ་ནས་ད་ཅིག་ང་ཚོ་ནམ་རྒྱུན་འདི་ཅིག་ཤུགས་རྒྱག་གི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་ན་རེད། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཟེར་ན་རེད། དེ་འདྲའི་གི་སློབ་གསོ་ཟེར་ན་དེ་འདྲའི་མང་པོ་ཅིག་ཁོ་རང་ཚོ་གཏམ་བཤད་དང་ཅིག་བརྙན་པར་དུ་ཁྱབ་དེ་འདྲའི་མང་པོ་ཞེ་པོ་ཅིག་ནམ་རྒྱུན་ཡིན་ན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་ཁ་སང་གི་སྐབས་ད་རང་གི་གནས་སྟངས་ཀྱི་ལྟ་བུ་བྱས་ཡིན་པ་ན་དེ་འདྲའི་རང་བྱུང་མི་འདུག་ད་སྐབས་ཐོག་ད་ག་རང་ལ་ད་དམ་དྲག་ཞེ་པོ་ཅིག་བྱས་བཞག་དེ་ད་ཡིན་པ་རེད། སྤྱིར་བཏང་གི་ད་ད་ལྟ་ཡིན་པ་ཡིན་ན་ཡང་རྔ་བ་རྫོང་གི་ཁྲོམ་གཞུང་དང་ད་ག་ནང་བཞིན་གྱི་ད་ཅིག་འདིའི་ཉེ་འཁོར་གྱི་ལམ་ཁ་དེ་ཚོ་ལ་ཡིན་པ་ཡིན་ན་ནི་ད་ལྟ་ཡིན་པ་ཡིན་ན་དམ་དྲག་ཤུགས་ཆེན་པོ་འགྲོ་ཡོད་རེད། ཡིན་པ་ཡིན་ན་ཡང་ད་འདིའི་ནིའུ་ཡོག་གི་ད་རྔ་བ་ཀིརྟི་དགོན་པ་རེད། ད་ག་ནང་བཞིན་གྱི་བསེ་དགོན་པ་ལ་སོགས་པ་ད་ཐག་ཉེ་ས་ལ་ཡོད་རྒྱུ་གི་དགོན་པ་དེ་ཚོ་ལ་ད་ཅིག་དགོན་པ་གི་ཕྱི་ལོགས་ལ་ནམ་རྒྱུན་ནས་དགོན་པ་ལ་ལྟ་རྟོག་བྱེད་མཁན་གྱི་ལས་དོན་ད་ལྟ་དེ་ཉེན་རྟོག་ཁང་རེ་རེ་ད་ཡོད་རེད། དེ་གི་ངོས་ནས་ད་ལྟ་རྟོག་བྱེད་ནས་ཡོད་ཅེས་བྱས་པ་རེད་མ་གཏོགས་གཞན་ད་ངས་ད་ངོ་མ་ད་2011གི་ཕྱི་ཟླ་3པ་ནས་བྱས་ནས་ཡོད་པ་ནང་བཞིན་བྱས་ནས་ད་དགོན་པའི་ལམ་བར་དེ་དགོན་པའི་ཕྱི་ལོགས་ཀྱི་སྒོ་ཆེན་དེ་ཚོ་བརྒྱབ་བསྡད་ཡ་དང་གྲྭ་པ་དེ་ཚོ་ཡར་མར་མ་བཏང་ཡ་དང་དེ་འདྲའི་གི་གནས་ཚུལ་དེ་ཚོ་ད་ལྟ་ཡིན་པ་ན་བྱུང་མི་འདུག་ད་སྐབས་ཐོག་ད་ག་རང་ལ་ད་ཅིག་ཁྲོམ་གཞུང་གི་མི་དེ་ཚོ་ཡིན་པ་ཡིན་ན་ཅིག་ཁྲོམ་རང་ནས་ཕར་ཕྱིར་འབུད་བཏང་ཡ་དང་ཨ་ནི་དོན་དག་བྱུང་ས་དེ་ལ་མི་མ་བཏང་ཡ་དང་དེའི་དོན་གནས་སྟངས་དེ་ཚོ་མི་མང་པོ་མཐོང་མ་བཅུག་ཡ་དང་དེ་འདྲའི་གི་གནས་ཚུལ་དེ་ཧ་ཅང་གི་ཅིག་ཤུགས་ཆེན་པོ་འདྲ་བོ་ཅིག་བཞག་མ་གཏོགས་ད་དེའི་ཉི་མ་གཉིས་པ་དེ་ལ་ཡང་དེ་ལྷོད་ཡངས་འདྲ་བོ་བཏང་བྱས་ནས་དམག་མི་དེ་ཡིན་པ་ན་ད་སྔོན་མ་ནང་བཞིན་གྱི་ད་ཅིག་གཞུང་ལམ་གྱི་མི་དེ་ཚོ་དམག་མི་དེ་ཚོ་ཡིན་པ་ཡིན་ན་བོད་ཆས་གྱོན་ནས་མི་མངོན་པ་འདྲ་བོ་བྱས་བསྡད་ཡོད་རེད། ད་ནང་བཞིན་གྱི་དམག་མི་མཐའ་ལ་ཡོད་རྒྱུ་དེ་ཚོ་ད་ཅིག་གྲངས་ཀ་འདྲ་མ་སོང་ན་རྒྱབ་ཁ་འགྲོ་ན་གྲངས་ཀ་མང་ཉུང་ཉུང་ཅིག་མ་གཏོགས་རྒྱབ་རྒྱག་རག་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ག་དུས་དགོས་ན་བཏང་ཆོག་ཆོག་བྱས་ནས་གཡས་གཡོན་གྱི་ཁུག་ཀྱོག་དུ་བ་ལ་སྦས་ནས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ག་ནང་བཞིན་གྱི་ད་ཉི་མ་གཉིས་པ་དེ་ནས་བཟུང་སྟེ་ཡང་ད་ག་ནང་བཞིན་བྱས་ནས་ད་ཅིག་མངོན་གསལ་དོད་པོ་མ་ཡིན་པའི་ཐོག་ནས་དམ་དྲག་བྱེད་ཡ་འགྲོ་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་དུས་སུ་ཆགས་བཞག་ལགས། ལགས་སོ། ཨ་ནི་སྐུ་ཞབས་ཀ་ཉག་སི་ལགས་ད་ད་རིང་གི་གནས་ཚུལ་དེ་མ་འདྲ་བ་གཅིག་ལ་ཡ་ད་ཁོ་གཉིས་གཉིས་ཀས་སྡེབ་གཅིག་ལ་ཡ་མཉམ་དུ་ལ་ཡ་མེ་སྲེག་བཏང་བ་དེ་དམིགས་བསལ་མི་འདྲ་ཅིག་དང་ཡང་དོན་སྙིང་གཞན་དག་དེ་འདྲའི་མཚོན་གནང་གི་ཡོད་པ་ཅིག་ལ་དགོངས་ཀྱི་ཨེ་ཡོད། ད་ལྟའི་དམིགས་བསལ་གྱི་སྐད་དེ་འདྲ་ཅིག་ག་རེ་ཡིན་པ་ན་ཤེས་མ་སོང་། སྤྱིར་བཏང་གི་ད་ཁོ་རང་གཉིས་ཆ་གི་བར་རོ་གི་འབྲེལ་བ་དང་ཁོ་རང་གཉིས་ཀྱི་མི་ཚེ་ད་སྤྱིར་བཏང་གི་འཚོ་བའི་ནང་ལོགས་ཀྱི་འབྲེལ་བ་དང་ཁོ་རང་གཉིས་རྒྱུན་ལྡན་གྱི་འབྲེལ་བ་དེ་ཚོ་ད་ལྟ་བར་དུ་རྩད་གཅོད་ཡག་པོ་བཏང་ཐུབ་མ་སོང་། ཡིན་པ་ཡིན་ན་ད་ངས་དུས་བསམ་ཚུལ་འདྲ་མ་སོང་ན་ཞུ་བ་ཡིན་ན་ད་ཁོ་རང་གཉིས་དུས་ལས་འགུལ་དེ་ཚོ་འཆར་གཞི་ཡོད་པའི་ཐོག་ནས་དུས་སེམས་ཐག་གཙང་བཅད་བྱས་ནས་མཉམ་དུ་དུས་བྱེད་ཡ་དེའི་ཐོག་ནས་ཁོ་རང་གཉིས་ཀྱི་འབྲེལ་བ་དེ་སྤྱིར་བཏང་གི་མི་བར་རོ་གི་འབྲེལ་བ་ཅིག་དང་ཨ་ནི་ཅིག་དེ་འདྲ་ཅིག་མ་ཡིན་པ་དངོས་གནས་བློ་ཐག་ཉེ་བོ་ཅིག་དང་སེམས་ཐག་ཅིག་ཧ་ཅང་གི་ཉེ་བོ་ཡིན་དུས་དེ་འདྲའི་ཡིན་པ་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་ཁོ་རང་གཉིས་ཀྱིས་གཅིག་གིས་གཅིག་གི་བསམ་བློའི་ནང་གི་དཀའ་ངལ་དང་ཨ་ནི་ད་ནང་བཞིན་གྱི་ས་གནས་ས་ཐོག་གི་དཀའ་ངལ་ད་ནང་བཞིན་གྱི་བོད་མི་ས་ཡ་དྲུག་གི་དཀའ་ངལ་དང་བདེ་སྡུག་དེ་ཚོ་ཚང་མ་མི་གཅིག་གིས་གཅིག་ལ་ག་དུས་ཡིན་ན་ལངས་བསྡད་པ་དང་ག་དུས་ཡིན་ན་གཅིག་གིས་གཅིག་ལ་དྲན་གསོ་འདྲ་མ་སོང་ན་བྱེད་བསྡད་པའི་མི་གཉིས་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ག་ནང་བཞིན་གྱི་ད་ལྟའི་ཨ་ཆེ་འུ་ཐུག་གི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ད་ཁོ་རང་གཉིས་ཆ་གི་བསམ་བློའི་ནང་ལོགས་ལ་ད་ཅིག་མཐའ་མའི་གདམ་ག་འདྲ་མ་སོང་ན་ག་རེ་བྱེད་དགོས་ཀྱི་ཡོད་པ་དེ་གཅིག་མཚུངས་འདྲ་བོ་ཆགས་བྱས་ནས་དེ་འདྲ་བྱས་ནས་རང་སྲོག་བློས་བཏང་སྟེ་ད་ག་ནང་བཞིན་གྱི་ཉི་མ་གཅིག་ལ་དུས་ཐོག་གཅིག་ནས་དུས་སུ་བྱས་པ་དང་ད་ག་ནང་བཞིན་གྱི་ད་ས་གནས་ཁོ་རང་གཅིག་གཅིག་རང་ལ་དུས་སུ་བྱས་བཞག་པ་ཅིག་རེད་བསམ་གྱི་འདུག་ད་མཐའ་མ་དེ་ལ་གཉིས་ཆ་དུས་སུ་གྲོངས་པ་དེ་ཚོ་ཚང་མ་ད་ཅིག་སྔོན་མ་ཁ་གཡང་ལགས་དང་ཆོས་འཕེལ་ལགས་དེ་འདྲའི་སྐབས་ཀྱི་ཡིན་ན་ཁོ་རང་གཉིས་གྲོངས་ཀྱི་རེད། གྲོངས་པ་དེ་ང་རང་གཉིས་ཀྱི་འདོད་པ་རྫོགས་པ་ཡིན་གསུངས་པ་ནང་བཞིན་བྱས་ནས་ད་ཁོ་རང་གཉིས་ཆ་ཡིན་པ་ན་ད་ག་ནང་བཞིན་གྱི་ད་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་པ་ནང་བཞིན་གྱི་ཨ་ནི་འདས་གྲོངས་ཕྱིན་པ་དེ་གིས་ཁོ་རང་གཉིས་ཀྱི་ཏན་ཏན་འདོད་པ་ཁེངས་འདྲ་བོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་སྐུ་ལུས་མེར་སྲེག་བཏང་གནང་མཁན་ཚོས་ད་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་བོད་ལ་རང་དབང་དགོས་ཡོད་ཟེར་བྱས་བྱས་ད་སེམས་ཐག་ཆོད་པོ་དང་བློ་ཁོག་ཆེན་པོས་ཀྱིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་འདྲས་ད་དོ་བདག་རང་ནས་བློས་བཏང་ཡོད་རེད་དེ། ད་ཡིན་ནའི་ དེ་ཚོའི་བར་དུ་ལ་ཡ་སེམས་སྡུག་ཆེ་ཤོས་དེ་ནང་མི་ཚོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་གཉིས་གཉིས་ཀྱིས་ད་རེས་ད་ཡང་དགུང་ལོ་20 རྩ་གྲངས་ཕེབས་པའི་དགུང་ལོ་ཆུང་ཆུང་ཅིག་ཡིན་དུས་ཙམ་པ་ཁོ་གཉིས་ཀྱི་ནང་མིའི་སྐོར་ལ་གནས་ཚུལ་དེ་འདྲ་གསན་ཡ་བྱུང་ན་གསུངས། ད་ཁོ་རང་གཉིས་ཀྱི་ནང་མི་གི་སྐོར་ལ་དེ་ཤེས་རྟོགས་བྱུང་ཁག་པོ་ཞེ་པོ་ཆགས་སོང་། གང་ཡིན་ཟེར་ན། མ་གཞི་དེའི་དོན་དག་དེ་བྱུང་ནས་ཉི་མ་གཉིས་པ་གསུམ་པ་བཞི་པ་གི་ད་ཉི་མ་གསུམ་དེ་ལ་རྔ་བ་རྫོང་ཐོག་ལ་ཡོད་བསྡད་པའི་བོད་པ་གི་ཚོང་ཁང་དང་ཟ་ཁང་དེ་ཚོ་ཚང་མ་གི་སྒོ་བརྒྱབ་བྱས་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དུས་སུ་ད་ཅིག་ལས་འགུལ་འདྲ་མ་སོང་ན་ཤུགས་ཆེན་པོ་ཅིག་ཅི་བྱ་ཡིན་པ་ཡིན་ན་ཡང་། ད་ལྟ་གི་ད་རྔ་བ་མི་མང་དེ་ཚོ་ཁོ་རང་གི་ནང་ཁོ་རང་གཉིས་ཆ་གི་ནང་མི་རྩ་ལ་ཕར་འགྲོ་བྱས་ནས་སེམས་གསོ་བྱེད་ཡ་དང་ད་ནི་ཕྱིན་གྱི་གདུང་སེམས་མཉམ་སྐྱེད་བྱེད་ཡ་གི་ཅིག་ཁ་ལོ་རེད། ད་ཅིག་འགྲོ་སྐྱོད་གཏན་འབེབས་དེ་ཡོངས་སུ་བཀག་སྡོམ་ཤུགས་ཆེན་པོ་བྱས་ནས་རྔ་བ་མི་མང་དེ་ཚོ་ཁོ་རང་གཉིས་ཀྱི་ནང་མི་རྩ་ལ་འགྲོ་མ་ཆོག་ཡ་གི་བཀག་སྡོམ་ཤུགས་ཤིག་བྱས་ཤག་དེ་ཡིན་དུས་ཙམ་པ་ལ་ནང་མི་གི་གནས་སྟངས་དེའི་ཐོག་ལ་གསལ་བོ་གི་ཅིག་ཁ་གསལ་བོ་འདྲ་བོ་གང་ཤེས་མ་སོང་། ཡིན་པ་ཡིན་ན་ད་ཁོ་རང་གཉིས་དུས་སུ་རང་ལུས་མེར་སྲེག་བཏང་བའི་རྗེས་ལ་རྒྱ་ནག་གཞུང་གིས་ད་ཅིག་ཕུང་པོ་དེ་བཙན་ཁྲིད་བྱས་ནས་དུས་སུ་ཁྲིད་ཕྱིན་པ་རེད། ཚུལ་ཁྲིམས་ལགས་ཡིན་པ་ཡིན་ན་ནི་ཚེས་7་གི་མཚན་མོ་དེ་ལ་དུས་སུ་འདས་གྲོངས་ཕྱིན་པ་ཡིན་པ་སོང་ཙང་ད་ཁོ་རང་གཉིས་ཆ་གི་ཕུང་པོ་དེ་དུས་སུ་རྒྱ་ནག་གཞུང་གིས་ཁྲིད་ཕྱིན་པ་རེད། དེ་ཡིན་དུས་ཙམ་པ་ལ་ཕུང་པོ་དེ་ཚོ་ཚུར་ནང་མི་ལ་སྤྲད་མེད་པ་དང་ད་ནི་ཕྱིན་གྱི་ནང་མི་ལ་ད་སྔས་མ་ནང་བཞིན་བྱས་ནས་རུས་ཐག་འདྲ་བོ་ཅིག་སྤྲད། རུས་ཐག་དེ་ཚོ་ཡང་ཅིག་ཁོ་རང་ཚོ་གིས་ད་ཅིག་ག་བ་ལ་བེད་སྤྱོད་བཏང་གི་ཡོད། བཏང་ཆོག་དང་མ་ཆོག་གི་ས་མཚམས་འདྲ་མ་སོང་ན་དེ་འདྲའི་ཆེ་བསྡད་ཡ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་ད་ནི་ཕྱིན་གྱི་ད་ཅིག་སྐབས་ད་ག་རང་ལ་ད་2011་ལོ་གི་ཨ་ནི་རང་ལུས་མེར་སྲེག་བཏང་གནང་མཁན་ནོར་བུ་དགྲ་འདུལ་ལགས་ཡང་དུས་སུ་ད་ཉི་མ་ད་ག་རང་གི་འདས་གྲོངས་ཕྱིན་བྱས་ནས་ད་ལྟ་འདི་གི་ཁོ་རང་གི་རུས་ཐག་ཡིན་པ་ཡིན། ཁོ་རང་གི་ཕུང་པོ་ཡང་ནང་མི་ལ་མ་སྤྲད་ཡ་བྱས། ཁོ་རང་གི་རུས་ཐག་ཅིག་མ་གཏོགས་ནང་མི་ལ་མ་སྤྲད་ཡ་གི་དེ་འདྲའི་གནས་ཚུལ་དེ་ཁོང་ཚོ་ལ་གཅིག་པ་གཅིག་རྐྱང་བྱུང་བསྡད་ཤག་དེ་མ་ཟད་ཁོ་རང་ཚོ་ལ་གདུང་སེམས་མཉམ་སྐྱེད་དང་ཅིག་གི་སེམས་གསོ་བྱེད་ཡ་ལ་སོགས་པ་ལ་རྔ་བ་མི་མང་གིས་ད་ནི་ཕྱིན་གྱི་བོད་པ་སུ་ཡིན་པ་ན་ཁོ་རང་ཚོ་ནང་ལ་མ་བཏང་ཡ་དང་དུས་སུ་ད་ཅིག་བཀག་སྡོམ་ཞེ་པོ་ཅིག་བྱས་ཤག་ལགས། ལགས་སོ། སྐུ་ཞབས་ཀཉག་ཚེ་ལགས་ད་རིང་རྡོ་རྗེ་གདན་ནས་ད་ཐུགས་བྲེལ་ཚ་པོ་འདི་དཀྱིལ་ལ་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་ཡག་གི་ཞལ་བཞེས་གནང་བྱས་དུས་ཚོད་ད་ལྟ་བར་དུ་ཕ་གིར་སྒུག་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་རིང་ངོ་སྤྲོད་འདི་གའི་གནང་བ་ཐུགས་རྗེ་ཆེ་སྐུ་ཞབས། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཡང་སྤྱི་ལོ་2012་ལོ་དེའི་ནང་ལ་ཡང་ཡིད་སྐྱོའི་གནས་ཚུལ་གཞན་ཅིག་ལ་ཡང་ད་ཨ་མདོ་མགོ་ལོག་གི་དར་ལག་རྫོང་གི་ནང་ལ་ཡང་སྤྲུལ་སྐུ་བཟོད་པ་ལགས་ཀྱིས་སྐུ་ལུས་ལ་མེ་སྲེག་བཏང་པའི་གནས་ཚུལ་ཅིག་ཁ་སང་ཉིན་སྤྱི་ཟླ་དང་པོ་འདིའི་ཚེས་པ་8་ཀྱི་ཞོགས་པའི་སྔ་དྲོའི་ཆུ་ཚོད་6་མ་ཟིན་ཙམ་ལ་བྱུང་ཡོད་རེད། དེའི་སྐོར་ལ་ཡང་མུ་མཐུད་ནས་བགྲོ་གླེང་ཞུ་བ་ཡིན། གནད་དོན་དེའི་ཐད་ལ་ཡང་བགྲོ་གླེང་ཞུ་ཡ་ཆེད་དུ་ད་རིང་གནས་དང་པོ་དེ་ལ་ཡང་ད་མགོ་ལོག་གི་སྤྲུལ་སྐུ་བཟོད་པ་ལགས་ཐུགས་མཁྱེན་མཁན་དང་ད་ག་ནང་བཞིན་གདུང་སྐྱབས་དགོན་པ་ནས་གཅིག་པ་དགོན་པ་གཅིག་པ་ནས་ཡིན་པ་ཨ་ནི་ད་ལྟ་ཉེ་ཆར་སུའུ་ཙི་ལན་ལ་བཞུགས་པ་དང་དེ་སྔ་ཨ་ནི་ཨ་མདོ་མགོ་ལོག་གི་ནང་ལ་ཡང་དངོས་མྱོང་བདེན་པ་ར་སྤྲོད་ཟེར་བའི་ཨ་ནི་འོད་སྡེར་ཅིག་འདོན་གནང་མཁན་མི་མང་པོ་ཅིག་ལ་བཅར་འདྲི་ཞུས་པའི་གི་བརྙན་པར་ཅིག་འདོན་གནང་མཁན་རིན་ཆེན་བཟང་པོ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། རིན་ཆེན་བཟང་པོ་ལགས་ད་རིང་ང་ཚོའི་ལས་རིམ་ནང་ཕེབས་ཡག་གི་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ལ་ཡ། ད་ཁ་སང་ཚེས་པ་8་ཉིན་ཀར་དེ་མགོ་ལོག་སྤྲུལ་སྐུ་བཟོད་པ་ལགས་ནས་སྐུ་ལུས་མེར་སྲེག་བཏང་ཡོད་རེད། དང་པོ་དེ་ལ་སྔོན་ལ་ད་རྣམ་པ་ཚོ་དགོན་པ་གཅིག་པ་ཡིན་དུས། སྤྲུལ་སྐུ་བཟོད་པ་ལགས་ཀྱི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ཁོ་རང་མི་ག་འདྲ་ཞིག་རེད། ཨ་ནི་རྒྱུན་དུ་ནས་ཁྱེད་རང་འདྲིས་པའི་ཆ་ནས་ད་ཁོ་རང་གི་གཤིས་ཀ་ཐུགས་གཤིས་བསམ་བློ་བཏང་གནང་སྟངས་དེ་འདྲ་ག་འདྲ་ཅིག་ཡོད་ན། ལགས་སོ། ད་སྤྲུལ་སྐུ་འདི་བཟོད་པ་ཚང་གི་དགོན་པ་དེ་གདུང་སྐྱབས་དགོན་པ་རེད། གདུང་སྐྱབས་དགོན་པ་ནང་སྔོན་མ་ད་ཕལ་ཆེར་ལོ་འཁོར་200་དེ་འདྲ་འགོར་བ་ནས་ད་ཤེལ་སྒོ་མདོ་མཁྱེན་བརྩེ་ཡེ་ཤེས་རྡོ་རྗེ་དང་ཞེ་ཆེན་རབ་འབྱམས་ཨ་མདོ་དགེ་བཤེས་འཇམ་དཔལ་རོལ་པའི་རྡོ་རྗེ་དང་དེ་མོ་གི་ད་བླ་རབས་མང་པོ་ཟིག་གི་རང་རྐང་དགོན་པ་འདི་ད་འོང་ནས་རྒྱུ་མཚན་དེ་མོ་ཟིག་རེད། དགོན་པ་ལོ་རྒྱུས་ཅན་ཟིག་རེད། ཆེས་ཅིག་ལོ་རྒྱུས་རིང་བོ་ཅན་གི་དགོན་པ་ཟིག་རེད། རྫུན་མ་ཡང་དགོན་པ་ཆུང་ངུ་ཆུང་ངུ་འདྲ་བོ་དེ་འདྲ་ཅིག་མ་རེད། ད་ལྟ་བར་མཚོན་ན་ཡང་ཅིག་ད་རྒྱ་ནག་གི་ཅིག་ཚོད་འཛིན་ནས་བཏང་ཡོད་རེད། ཚོད་འཛིན་ནས་བཏང་གྲྭ་བ་ཚོ་ཚོད་འཛིན་ཡོད་རེད། རྫུན་མ་ད་ཚོད་འཛིན་ལ་ཁོ་རང་ཚོའི་གྲྭ་བ་80་ཐམ་པ་རྫུན་མ་འཚོགས་མི་ཆོག་ལབ་ནས་ཅིག་དེ་འདྲ་བོ་བཞག་ཡོད་རེད། ད་ནི་ད་ང་རང་ཚོ་ཅིག་ནང་ནས་ཡར་སྤེལ་འདྲ་བོ་ད་དེ་ཁྱེད་རང་ཅིག་ཁ་མ་ལོ་ཡིས་གྲྭ་བ་བཟོ་ནོ་ཧ་ར་ས་ར་ད་གྲྭ་བར་ཕལ་ཆེར་གྲྭ་བར་ད་བར་ད་གྲྭ་བ་300 400་བུད་མ་བུད་འདྲ་བོ་དེ་འདྲ་ཟིག་ཡོད་ས་རེད་ལགས། ཨ་ལས་ལགས་སོ། ཨ་ནི་ཐོག་མར་ལ་ཡ་ད་སྤྲུལ་སྐུ་བཟོད་པ་ལགས་ནས་སྐུ་ལུས་ལ་མེ་སྲེག་བཏང་བཞག་ཟེར་ཡག་གི་གནས་ཚུལ་དེ་ཁྱེད་རང་གིས་དང་པོ་ག་འདྲས་ཐོས་སོང་། ལགས་སོ། དེ་དུས་ཙམ་པ་བསམ་ཚུལ་ག་རེ་ར་བྱུང་ན་སོང་། ལགས་སོ། ད་འདི་ནི་ད་ཁོང་གི་ཅིག་ཨ་ནི་ཁོང་དཔེ་མི་རླབས་ཆེན་ཅིག་རེད་ཨང་། ཆི་ཟེར་གོ་འདྲ་བོ་ཅིག་ན་ཅིག་འགྱོ་ས་འདུག་ས་མ་ཡོད་ད་གཉིས་ནང་གི་ཅིག་རང་གི་དོན་མ་འགྲུབ་པ་ཁ་སང་ཅིག་རང་དོན་ཁོ་ན་མ་འགྲུབ་ད་དེ་ཁྱེད་རང་འུ་ཐུག་ད་དེ་ཁྱེད་རང་ཅིག་མེ་སྲེག་བཏང་ཡ་འདྲ་བོ་དེ་འདྲ་ཅིག་མ་རེད། མདོར་ན་ཆི་ཟིག་རེད་ཟེར་དུས་ཅིག་ད་ཁྲི་སྟེང་ནས་བསྡད་ད་དེ་ཁྱེད་རང་ངི་མཐོན་པོ་ཁྲི་སྟེང་ནས་བཞུགས་གི་ཞིམ་པོ་སྡེར་ཐོག་ནས་ཟོས་ད་དེ་ཁྱེད་རང་ངི་མདོར་ན་ཆི་ཟིག་རེད་ཟེར་དུས་དེ་མོ་གི་མྱི་སྐྱིད་པོ་ཟིག་རེད། སྤྱིར་ན་ཁུར་གི་བླ་མ་འདི་སྔོན་མ་ད་མགོ་ལོག་ཁག་གསུམ་ཟེར་ན་དཔེ་མགོ་ལོག་ཁག་གསུམ་དེ་དཔེ་ཆེན་པོ་ཅིག་རེད། དེ་འདྲ་བོ་ཡིན་དུས་ང་རང་ཚོ་དེ་བཅའ་གཞི་མཁན་པོ་ད་རེས་ཀྱི་བཅའ་གཞི་མཁན་པོ་ཐུབ་རྒྱམ་ཟེར་གྱི་ཡོད་རེད། ད་དེ་ཡང་སྤྲུལ་ལ་ངོས་བཟུང་ཡོད་རེད། དེ་ནི་དེ་ཡིན་དུས་ཀྱི་བཅའ་གཞི་མཁན་པོ་དེ་སང་ཆི་རེད་ཟེར་དུས་ནི་སྔོན་དང་པོ་མགོ་ལོག་གི་ཡུལ་ལ་ད་འདི་རབ་བྱུང་གི་སྡོམ་རྒྱུན་སྤེལ་མཁན་དེ་དང་པོ་དེ་ཁོང་རེད། མཁན་པོ་དང་པོ་དེ་སྟོང་སྐྱོབ་དགོན་པའི་མཁན་རབས་དང་པོ་ནང་གི་མཁན་པོ་ཚང་མའི་ནང་གི་མཁན་པོ་དང་པོ་དེ་ཁོང་རེད། དེ་འདྲའི་གི་ཁོང་དེ་ཡང་སྤྲུལ་ངོས་བཟུང་ད་དེ་ཁྱེད་རང་གི་སྐྱེས་ཆེན་མང་པོ་གི་ཁོང་ཡང་སྤྲུལ་ངོས་བཟུང་ད་དེ་ཁྱེད་རང་གི་ད་རང་དགོན་ད་རེས་གི་ད་ཉིད་དར་རྒྱས་གླིང་ད་སྟོང་སྐྱོབ་དགོན་པ་ནས་ཁོང་ན་ནིང་གཞེས་ནིང་ཁོང་དེ་འདྲའི་གསེར་ཁྲི་དང་མངའ་གསོལ་མཛད་ད་དེ་ཁྱེད་རང་གི་དེ་གི་ད་ཉིད་དར་རྒྱས་གླིང་གི་ན་ཡང་ད་དེ་གི་ད་རེས་གི་སློབ་གྲྭ་ཆེན་པོ་ཟིག་གཅིག་བཙུགས་ཡོད་རེད། དེ་གི་མགོ་ལོག་དར་རྫོང་ན་ད་རེས་གི་ཡང་རྒན་གསོ་ཁང་རྒན་གསོ་200་འདྲ་བོ་ཡོད་རེད། དེ་འདྲ་རྒན་གསོ་ཁང་གཅིག་དང་དགོན་པ་གཅིག་དེ་འདྲ་གཅིག་བཙུགས་ཡོད་རེད། དེ་གི་ད་ས་ནག་སུམ་མདོ་ན་ཡང་རྒན་གསོ་ཁང་གཅིག་དང་ཡང་དེ་གི་སློབ་གྲྭ་གཅིག་བཙུགས་ཡོད་རེད། དེ་གི་སློབ་གྲྭ་དེ་ད་རུང་ལེགས་འགྲུབ་བྱུང་ཡོད་ནི་མ་རེད། མདོར་ན་དཔལ་འབྱོར་གི་ཅིག་ཡ་ར་ཆི་ཟིག་གོ་འགྲོ་བོ་མཐུན་རྐྱེན་གི་འཛོམས་ད་ཡོད་རེད། ད་ནི་ད་ཁོང་ད་རེས་གི་ཅིག་ངན་པ་དེ་འདྲ་ཟིག་ག་ག་ནས་ད་ཁྱེད་རང་གི་ཁ་རྩང་སོགས་དེ་འདྲ་ཡིས་ད་ཐུགས་འདང་རྒྱག་འོ་ས་རེད་ཟེར་བ་གི་ད་ཁོང་བཞུགས་ནི་དང་མ་བཞུགས་ནི་གཉིས་ཀ་ད་ཆི་རེད་ཟེར་དུས། ངོ་མའི་འདི་སང་གི་ཁོང་ཅིག་རང་དབང་ལྡན་ནི་དེ་མོ་གང་ཐད་ནས་ཡིན་ན། མེད་པ་གཞིར་བཞག་གི་སྟེང་ནས་ད་ཅིག་ཆི་ཟིག་གོ་འགྲོ་སྡུག་འདྲ་བོ་ཨུ་ཐུག་ད་དུས་ཁྱེད་རང་གི་ཁོང་ད་བཞུགས་གི་ཞབས་འདེགས་སྒྲུབ་ཡ་རེ་ག་ད་ངོ་མའི་ཅིག་ཙི་གེ་ཟིག་དང་འཛམ་བུ་གླིང་གི་སྟེང་ཅིག་ཀི་རི་ཟིག་དང་བོད་པ་ཟེར་ཡ་དེ་འདི་འདྲི་གི་སྡུག་བསྔལ་ཅན་ཟིག་རེད་བསམ་ཡ་གི་ཆེད་དུ་ད་ཅིག་ཙི་གེ་ཟིག་དང་མེ་སྲེག་རྒྱབ་བཏང་ནས་ཨེ་དགའ་བསམ་ད་དུས་ཁྱེད་རང་གི་རྒྱ་ནག་པུ་ལི་སི་གི་སྒོ་ཡ་སོང་ད་དུས་ཁྱེད་རང་གི་ད་རེས་གི་འདི་དར་རྫོང་གི་པུ་ལི་སི་གི་སྒོ་ཡ་སོང་ད་དུས་ཁྱེད་རང་གི་མེ་སྲེག་རྒྱབ་བཏང་ཟིག་ཟེར་ལགས། ལགས་སོ་ལགས་སོ། ཨ་ནི་ད་ག་ནང་བཞིན་ང་ཚོའི་སྐུ་མགྲོན་གཞན་དག་དེ་ལ་ཡ་ད་ད་ལྟ་སྦེལ་ཇམ་ནང་ཕེབས་ཡོད་པ། ཕྱིས་སུ་མགོ་ལོག་ནས་བྲོས་བྱོལ་དུ་ཕེབས་པ་དང་ད་ག་ནང་བཞིན་བོད་ཀྱི་ད་སྒྱུ་རྩལ་པ་སྙན་གྲགས་ཅན་ཅིག་ཡིན་པ་མགོ་ལོག་ཟླ་འཕེལ་ལགས་གདན་འདྲེན་ཞུས་ཡོད། ཟླ་འཕེལ་ལགས་ད་ད་རེས་ཚེས་པ་8་ཉིན་ཀ་དེ་ལ་ཡ་ཐོག་མར་ད་སྤྲུལ་སྐུ་བཟོད་པ་ལགས་ནས་རང་ལུས་ལ་མེ་སྲེག་གནང་ཤག་ཟེར་ཡག་གི་གནས་ཚུལ་དེ། ཁྱེད་རང་གིས་བོད་ཕ་ཡུལ་ནང་ལོགས་འབྲེལ་བ་གནང་པ་ལ་སོགས་པའི་ཐོག་ནས་གསན་ཡོད་ས་རེད། འདིའི་སྐབས་གནས་ཚུལ་ག་འདྲས་བྱུང་སོང་། ཐོག་མར་འདི་ངོ་སྤྲོད་ཞིག་གནང་དང་། ཨོ་ལགས་སོ། ད་ཐོག་མ་ཚེས་པ་8་གི་ནངས་མོ་སྔ་སེ་ཆུ་ཚོད་5་དང་ནི། ད་སྐར་མ་25ནས་35གི་བར་དུ་ལ། དེ་མི་ཁ་ཤས་དེ་ནས་ཡར་འགྲོ་མར་འགྲོ་ད་དོན་དག་གང་གི་དོན་དག་ཡིན་བཤད་ན་བདེ་བོ་མེད་གི། ཆི་ག་ཟེར་ན་དོན་དག་དེ་གི་དོན་དག་མྱི་ཡར་འགྲོ་མར་འགྲོ་ཆི་ག་ཡིན་ན་རྩར་བཅར་ན་ཤེས་འགྱོ་རྒྱུ་ཉེན་ཁ་ཡོད་གི། དེ་ཡིན་དུས་མྱི་ཁ་ཤས་གི་མཐོང་ཡོད་གི། དེ་གི་དེ་མཐོང་ཡོད་དུས་ད་ཚོ་དེ་ཕྱག་ལ་རྒྱལ་དར་ཟིག་བཟུང་ནས་དེ་གི་ཡིག་ཆ་ཆུང་ཆུང་དག་ཡར་མར་གཅུ་ཡི་དེ་གི་མེ་འབར་འདུག་གོ་གི་ཟེར། དེ་གི་ཡིག་ཆ་ཁ་ཤས་དང་རྒྱལ་དར་གི་ཟུར་ཁ་བྱས་ན་མེ་འབར་ད་ཟེར། དེ་གི་དེ་ཁོང་གི་སྐད་འབོད་ཡར་རྒྱུག་མར་རྒྱུག་ཟིག་ཡི་ཅིག་སྐྱབས་མགོན་རྒྱལ་བའི་དབང་བོ་ཟེར་འདུག་གོ་ནི་དེ་མོ་ཟིག་གོ་གི་ཟེར། དེ་མོ་ཟིག་གི་ཁོང་ཆུ་ཧར་ཟིག་གི་ནང་ང་རྐང་བ་དེ་མོ་ཆུ་རྐ་ཟིག་གི་ནང་རྐང་བ་ཡི་ས་མ་ར་ཅིག་ཁོང་ནི་འདྲ་ཟིག་ད་དེ་གི་ཡར་ར་བུད་ད་ཁྱེར་རུང་ན། དེ་གློག་སྡོང་ཆེ་ཟིག་ཡོད་ནི་རེད། རྒྱ་གི་པུ་ལི་སི་གི་མ་ར་སྒོ་དེ་ན་རྒྱ་གི་ཉེན་རྟོག་པ་གི་མ་ར་སྒོ་དེ་ན་དེ་གི་བཞི་མདུད་ཆེ་ཟིག་ཡོད་ནི་རེད། དེ་ནས་ད་ཁོང་སྐྱེ་ཁམས་ཀྱི་བཙོག་བཏང་ངས་ད་ཀི་ལི་དེ་གི་ཐུགས་དམ་འདྲ་མོ་བསྡད་དེ་ཁྱེར་རུང་ན་ད་བཙོག་བསྡད་ཁྱེར་རུང་འདུག་འདུག་ཁ་བ་ཅན་ན་ཡིན་པར་གི་ཞིག་དང་ད་ཟེར་དེ་མོ་ཟིག་ཟེར་གོ་གི། ཨ་ལས་ལགས་སོ། ཨ་ནི་ད་ལྟ་གོང་ལ་ཡ་ཟླ་འཕེལ་ལགས་གསུངས་པ་ནང་བཞིན་གསར་འགྱུར་མང་པོ་ཅིག་ནང་ལ་ཡ་སྤྲུལ་སྐུ་བཟོད་པ་ལགས་ཀྱིས་ཁ་ཆེམས་བཞག་གནང་མ་ཚད་པའི་སྐུ་ལུས་མེ་སྲེག་མ་བཏང་གོང་ལ་ཡ་ད་རི་རྩེ་ལ་ཡ་རླུང་རྟ་སྒྲོག་ཡ་ལ་སོགས་པ་བྱས་ཤག་ད་ག་ནང་བཞིན་གཡས་གཡོན་གྱི་སྲང་ལམ་ལ་ཡ་སྦྱར་ཡིག་དེ་འདྲ་སྦྱར་ཤག་ཟེར་གི། དེ་ཚོའི་ཞལ་ཆེམས་དེ་ཚོའི་ནང་ལ་ཡ་ཚིག་ག་རེ་ག་རེ་བྲིས་ཡོད་ན། ཟླ་འཕེལ་ལགས། ཨོ་ད་ཁོང་གི་དེ་ཅང་འདྲ་འདྲ་དེ་མོ་གི་ངོ་ཐར་དེ་གི་སྦྱར་ཡིག་སྦྱར་རྒྱུ་ད་དེ་གི་མྱི་གི་མཐོང་ས་ལ་སྦྱར་རོགས་གི་ཟེར། མཐོང་མི་མཐོང་ས་ལག་མི་ཤོར་ས་དེ་མོ་སྦྱར་རོགས་གི་ཟེར། མཐོང་ས་ལ་སྦྱར་ཡོད་རྒྱུ་ཁ་ཤས་གཅིག་གཅིག་འདྲ་ཟིག་མ་གཏོགས་ཚང་མ་དེ་གི་ལག་ཤོར་སོང་བ་ས་འོག་གི། དེ་ཡིན་ན་ཡང་ཁོང་གི་དེ་གི་དེའི་སྦྱར་ཡིག་གི་ངོ་ལ་གཙོ་བོ་ད་སྔ་བྱས་ན་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྐུ་ལུས་མེར་སྲེག་བཏང་པ་ཐམས་ཅད་ཀྱི་ལ་དྲན་གསོ་ཡེད་རྒྱུ་གི་ཆེད་དུ་ཡིན་ཟེར། གོང་ས་ཐམས་ཅད་མཁྱེན་པ་བོད་ལ་གདན་འདྲེན་ཡེད་དགོས་ཡོད་ཟེར། བོད་གཞིས་བྱེས་མཉམ་འཛོམས་ཡོང་གི་འཇུག་དགོས་ཟེར། དེ་ནས་བོད་ལ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་འགྲོ་སྡོད་རང་དབང་སྨྲ་བརྗོད་རང་དབང་ཆོས་དད་རང་དབང་ལ་སོགས་པ་ཡོད་དགོས་ལབ་ནས་ད་གཙོ་བོ་དེ་ཚོ་བྲིས་འདུག་ལེ། ལགས་སོ། ད་ད་ནང་བཞིན་གསར་འགྱུར་ནང་ལ་ཁ་ཤས་ཤིག་ནང་ཐོན་ཡག་བྱས་པ་ཡིན་ན། ཞལ་ཆེམས་དེ་ཚོའི་ནང་ལ་ཡང་ད་བོད་པ་ནང་ཁུལ་ལ་མཐུན་སྒྲིལ་དགོས་ཡག་དང་། ད་ནང་བཞིན་གྱི་ད་བོད་པ་ནང་ཁུལ་ཚོ་མཐུན་སྒྲིལ་བྱས་བྱས་ད་ཡིད་ཐང་མ་ཆད་པ་ཡིན་ན་བདེ་སྐྱིད་ཉི་མ་གཅིག་ཤར་གྱི་རེད་ཟེར་ཡག་གི་འདི་འདྲའི་ཚིག་བཀོད་ཡོད་པ་འདི་འདྲའི་གི་གསར་འགྱུར་གོ་ཡག་འདུག་ཨ་ནི་ད་ནང་བཞིན་ཟླ་བ་ལགས་གསན་ཡོད་ཀྱི་རེད། དེའི་ཉིན་གང་ལ་ཡ་ད་སྐུ་ཕུང་དེ་རྒྱ་ནག་གཞུང་གི་ཉེན་རྟོག་པས་འཁྱེར་བའི་རྗེས་ལ་བོད་མི་མང་པོ་ཞིག་གིས་ཚུར་རྩིས་སྤྲོད་དགོས་ཡག་ལ་ཡ་ད་གཡས་གཡོན་གྱི་བོད་མི་1000ནས་2་བར་རུ་འཛོམས་བྱས་ད་རྒྱ་ནག་གཞུང་གི་ས་གནས་དཔོན་རིགས་ལ་ཡ་ད་སྐུ་ཕུང་རྩིས་སྤྲོད་དགོས་པའི་སྐད་འབོད་བྱས་སོང་ཟེར། དེའི་སྐོར་གནས་ཚུལ་ག་རེ་ག་རེ་གསན་གནང་སོང་། མི་མང་མང་པོ་འཛོམས་པའི་སྐོར་དེ། ད་ཚེས་པ་8་གི་ཉི་མ་དེ་ད་ས་གནས་དེ་གི་མྱི་ད་ཕལ་ཆེར་དེ་གི་500་600་འདྲ་ཟིག་ཡོད་ས་རེད། དེ་མོ་ཟིག་ནང་དེ་སྔ་མོ་སོང་འདུག་ཁྱེད་རང་ན། དེ་བཀག་སྡོམ་ཡིན་གཅིག་མིན་གཅིག་སུ་ར་རྩིས་སྤྲོད་ཡེད་དགོས་ཟིག་དེ་ཁྱེད་རང་ད་ནང་ང་ཙང་ཡང་མིན་ན་ད་ཚང་མ་བསད་བཏང་རྒྱུ་མིན་ན་ཐབས་མེད་ནི་ཡིན་དེ་ཁྱེད་རང་ན། དེ་གི་དེ་སྐུ་ཕུང་སུ་ར་ལོན་ནོ་ནི་རེད། སུ་ར་བླངས་བཏང་ནི་རེད། སུ་ར་བླངས་བཏང་ནི་རྗེས་ནི་ད་ཅིག་མྱི་ཚང་མ་གི་སེམས་སྡུག་ཏོག་འདྲ་བོ་རེད། དེ་གི་ཁོང་ཚང་གི་མངོན་འདོད་ཀྱི་ཡི་གེ་འདྲ་དེ་ཚོ་ཡིག་ཆ་དེ་ཚོ་རག་ཡོང་པའི་སྐབས་ལ་ཁོང་ཚང་གི་མངོན་འདོད་གཞིར་བཞག་བྱས་ནས་ཨ་ནི་དེ་གི་དེ་སྐད་འབོད་ཅིག་བྱས་ཡོད་ས་རེད། དེའི་སྐབས་སུ་ད་2000་མ་ཟིན་ཙམ་ཞིག 1000་དང་800་900་ད་2000་མ་ཟིན་ཙམ་ཞིག་ཡོད་ས་རེད། དེ་གི་དེ་ཚེས་པ་9་ལ་རེད། ཚེས་པ་9་ལ་དེ་སྐད་འབོད་ཡག་ཐག་ཆོད་ཅིག་བྱས་ནས་དེ་དར་ལག་རྫོང་གི་དེ་གི་རྫོང་འགོ་དང་རྫོང་ལྔ་དེ་ནས་དེ་ལས་ཁུངས་ཆེ་ཁག་ཐམས་ཅད་ཀྱི་སྒོ་ནས་སྐད་འབོད་ཆུ་ཚོད་9་དང་ཕྱེད་ཀ་ནས་ནི་ཆུ་ཚོད་4་བར་དུ། ཆུ་ཚོད་དང་པོ་བར་དུ་ཆུ་ཚོད་4་གི་རིང་གང་ལ་ནི་4་ལྷག་གཅིག་གི་རིང་གང་ལ་ནི་སྐད་འབོད་བྱས་ཟིག་ལགས་སོ། ཨ་ནི་རིན་ཆེན་བཟང་པོ་ལགས། ད་ལྟ་མགོ་ལོག་ཟླ་བྷེ་ལགས་ཀྱིས་གནས་ཚུལ་མ་གསན་པས་ཡང་སྐབས་དེ་དུས་དེ་ཉིན་གྱི་གནས་ཚུལ་དང་ད་ག་ནང་བཞིན་མི་མང་འདུ་འཛོམས་ཀྱི་གནས་ཚུལ་དེའི་སྐོར་ལ་ཡང་གསལ་པོ་གཞན་དག་དེ་འདྲས་ཁྱེད་རང་གིས་མི་འདྲ་དེ་གསན་ཡོད་ན། ལྷག་པ་ཟིག་ངས་ཅིག་གོ་མེད་ལགས། ད་ནི་དེ་གི་ཁ་རྩང་ངའི་ཤ་ཉེ་ཟིག་དེ་ན་ཡོད་གི། དེ་གི་ངས་ཁྱེད་ཉེ་རང་ཙག་སི་མིན་འགྱོ་རེད། དེ་ད་རེས་གི་ངའི་ཤ་ཉེ་དེ་སྐྱེ་དམན་དེ་དེ་སང་གི་རེད། དེ་ཁྱིམ་གཅིག་པ་འགྲོ་གི་རེད། ང་ཆ་ག་དེ་གི་ཁ་རྩང་དེ་ན་རོགས་པ་བརྒྱབ་ནས་ཁོ་རང་དེ་ན་འདུག་འདུག་ངས་དེ་ལ་ཁ་པར་ཅིག་བཏང་ཡིན། ད་ན་ནི་ད་དེ་ད་ཚོད་དེ་ཚེས་པ་9་གི་ཉིན་པར་དེ་ལ་མི་5000་དང་ཡར་ནང་འདྲ་བོ་འཛོམས་སོང་ཟེར། དེ་གི་ཁོང་ཆ་གིས་དེ་གི་ད་མི་མང་ཚང་མས་སྐད་རྒྱབ་ཡར་རྒྱུག་ཐལ་ཟེར། དེ་གི་པུ་ལི་སི་ག་ཅིག་གིས་དེ་ཆི་ཟིག་གོ་འགྲོ་ཞིབ་བདེ་ཅིག་གིས་དེ་ཁོང་གི་སྐུ་ཕུང་དེ་ཅིག་ཡར་བཞིན་མི་བཞིན་འདྲ་བོ་ཡིད་ཐལ་ཟེར། མ་བཞིན་འདུག་ནས་དེ་རིང་དེ་ནས་ཁོང་ཆ་ག་ཚང་མ་བོ་དང་འདི་བར་འདི་ནས་ང་ལ་པུ་ཁ་བཞག་གི་ཚང་མ་བོ་དེ་ཤ་འཇོག་གི་ཡིན་ཟེར་ཡི་སྐད་རྒྱབ་ཐལ་ཟེར། དེ་གི་སྒེའུ་ཁུང་འདྲ་འདྲ་སྒོ་འདྲ་འདྲ་དེ་མོ་ཙག་གི་ཙིག་རེ་བཅག་ཡག་གི་ཟེར། མི་མང་རྒྱུག་ད་དེ་ཕྱིར་འོང་དེ་བོ་འདུག་སྐུ་ཕུང་ཕྱིར་ར་ལོན་ཐལ་ཟེར་དེ་མོ་རེད། ལགས་སོ། ཨ་ནི་རིན་ཆེན་བཟང་པོ་ལགས། ད་དཔེར་ན་མི་2000་ཡིན་ནའི་འདྲ། ལྔ་ཡིན་ནའི་འདྲ། མི་སྟོབས་ན་མང་པོ་དེ་ག་སུ་འཛོམས་དུས་ཙམ་པ་སྤྲུལ་སྐུ་བཟོད་པ་ལགས་ཁོ་རང་ད་ས་གནས་ད་ག་རང་ལ་ཡ་མི་མང་གི་དད་གུས་ཆེན་པོ་ཐོབ་ས་དང་དད་པ་ཤུགས་ཆེན་པོ་ཐོབ་ས་ད་ག་རང་བཞིན་ལྷག་པར་དུ་མི་མང་ལ་ཡ་རོགས་པ་ཤུགས་ཆེན་པོ་གནང་གི་ཡོད་པའི་རྒྱུ་མཚན་གཅིག་ཡིན་པ་གཟིགས་ཀྱི་ཡོད་ན། ཡང་མིན་ན་དཔེར་ན་མི་མང་ཚོས་ད་ད་རིང་གི་གནས་ཚུལ་དེ་སྐོར་ཁོ་ཚོ་རང་གི་ཚབ་བྱས་བྱས་ད་རྒྱ་ནག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་མཚོན་ཡོད་ཙང་འདི་ལ་བརྟེན་བྱས་ཡིན་ན་ག་དེ་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་མི་མང་པོ་འཛོམས་ཡ་དེ། ད་དེ་ཁྱད་པར་དུ་གཉིས་ཆ་ཡིན་རྒྱུ་རེད་བསམ་གི་འདུག་ཆི་རེད་ཟེར་དུས་ད་དངོས་གནས་ཁོང་གི་ད་ཅིག་མཛད་པ་དེ་ཅིག་རླབས་ཆེན་པོ་རེད། དེང་སང་ཧར་མགོ་ཚུར་མགོ་ད་མ་ཧར་མགོ་ཚུར་མགོ་དར་ལག་རྫོང་དང་དགའ་བདེ་རྫོང་དེ་གཉིས་ཀ་ཅིག་དབང་གཅིག་གི་ཅིག་རླབས་ཆེན་གྱི་མཛད་པ་བསྐྱང་གི་ཡོད་རེད། དེ་གི་འགྲོ་དོན་ཆེན་པོ་ཡར་རྒྱས་གི་ཡོད་རེད། དེ་འདྲ་ཡིན་འདུག་གི། ད་དེ་འདྲའི་གི་མི་རླབས་ཆེན་ཅིག་གི་དངོས་གནས་ཅིག་མེ་སྲེག་བཏང་བཏང་འདུག་མི་མང་དེ་སྡུག་བསྔལ་ཅིག་མ་བཟོད་པའི་རྒྱུ་ཡོད་ཀྱི་རེད་བསམ་གི་འདུག་ཁྱད་པར་དུ་ཆི་རེད་ཟེར་དུས་རྒྱ་མི་གི་དེང་སང་ད་ཅིག་ཞིབ་བསྒྲགས་ཡ་ལ་ཅིག་གི་ལི་ཟིག་ད་འདི་ནས་ཡར་བོད་མི་ཚོ་ཅིག་ཡར་རྒྱས་གོང་འཕེལ་ར་བཏང་གི་ཡོད་ཟེར། ད་དེ་ཁྱེད་རང་ཙི་སི་ཙི་སི་ཅིག་ཙི་གེ་རེ་ཅིག་ཆ་རེ་མ་བྲིས་རེ་ཡར་ཅིག་ཡོད་ནས་ཅིག་ཁང་བ་རེ་ད་ནི་དེ་འདྲ་ཟིག་ཅིག་དེ་སི་སྐྲག་གི་ཡོད་ནས་རྒྱུ་མཚན་འདྲ་བོ་ཡིན་རེད། ད་ནང་ནས་ཆི་ཟིག་ཡར་བ་རེད་ཟེར་དུས་ད་འགྲོ་བ་མི་ཟིག་ཡིན་པ་ལ་ནི། ཅིག་བསམ་བློ་ལ་ཡར་རྒྱས་གོང་འཕེལ་ཅིག་གཏང་དགོས་ཡོད་འདྲ། འདིའི་ཕྱོགས་འདི་བར་འདི་ནས་ད་སྔོན་མའི་ཚོ་ཚོ་གི་རྔ་བ་ནས་མེ་སྲེག་བརྒྱབ་ནོ་མགོ་ལོག་ནས་གོ་གི་མེད་ནས་རྒྱུ་མཚན་འདྲ་བོ་འདི་མོ་ཟིག་ལོག་བསྡད་ཡོད་འདྲ། འདི་མོ་ཟིག་ཡིན་ད་དེ་ཁྱེད་རང་ཅིག་ཆི་ཟིག་དགོས་འགྲོ། ད་སྔོན་མའི་ཅིག་རང་དབང་ད་ནི་གང་ཐད་ནས་ཡིན་ན་ད་ཁོ་རང་ཚོ་ལ་ཧང་སང་བའི་སྐྱོ་བོ་འདྲ་བོ་རེད་བསྡད་ཡོད་འདྲ། དེ་འདྲ་ཡིན་དུས་དེ་སྡུག་བསྔལ་མ་ཐག་བསྡད་དེ་ཁྱེད་རང་ངས་ད་ཁོང་ཅག་སྔོན་མའི་ཅིག་ན་སྐྱབས་མགོན་རིན་པོ་ཆེ་ཅིག་གི་བོད་ད་གདན་དྲངས་དང་ད་བསམ་གྱི་གི་རེ་བ་དང་ཧང་སེ་བ་ཤུགས་ཆེན་པོ་ཡོད་འདྲ། ད་སྒར་གྱི་ཆ་ག་ཡིན་རུང་བ་ད་ཁོང་ཆ་གི་རྒྱལ་བ་རིན་པོ་ཆེ་མཇལ་མི་ཐུབ་པ་ཁོང་ཆ་གི་ཤི་འགྱོ་བ་རེད་ཟེར་ད་ཁྱེད་རང་སྙིང་ནང་གི་ཆུ་འཐོར་རེ་ཤི་ཁོ་ནི་གང་མང་མང་ཡིན་ནི་རེད། དེ་འདྲ་བོ་ཡིན་དུས་ནི་ད་དེ་འདྲ་ཡིན་དུས་ཁོ་རང་ཚོ་གཉིས་ཆ་ཡིན་གྱི་རེད་བསམ་གི་འདུག་ལགས། ལགས་སོ། ཨ་ནི་ཟླ་འཕེལ་ལགས། ད་དཔེར་ན་ད་རེས་བོད་ནང་ལ་ཡ་2012་ཤར་བ་ད་ག་ལ་མི་གསུམ་བྱུང་བ་བརྩིས་པས་ད་2009་ནས་བྱས་ད་ལྟ་བར་དུ་ཁྱོན་བསྡོམས་པས་མི་16་བྱུང་བ་རེད། བོད་ནང་ལ་ཡ་སྐུ་ལུས་མེར་སྲེག་བཏང་གནང་མཁན་དེའི་ནང་ལོགས་ནས་མི་11་རྦད་དེ་ད་གྲོངས་ཚར་བ་བྱས། ད་བཞི་ད་ལྟ་ཡོད་པ་ཡིན་ནའི་ག་པར་ཡོད་མེད་ཁ་གསལ་མེད་པ་བྱས། གཅིག་རྨས་སྐྱོན་ཚབས་ཆེ་ཡོད་པ་བྱས་བྱས་དགོན་པའི་ནང་ཡོད་པ་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། དེའི་གོང་གི་ད་སྐུ་ལུས་མེར་སྲེག་བཏང་མཁན་དང་མ་འདྲ་བའི་ད་རེས་མགོ་ལོག་གི་སྤྲུལ་སྐུ་བཟོད་པ་ལགས་འདི་སྤྲུལ་སྐུ་གཅིག་ཡིན་པ་མ་ཚད་པའི་རྒྱུན་དུ་ནས་མི་མང་ལ་ཡ་ད་གསུང་ཆོས་གནང་མཁན་དང་མི་མང་ལ་ཕན་ཐོགས་གནང་མཁན་འདི་འདྲས་ཅིག་ཡིན་དུས་ཙམ་པ་འདི་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་ཆགས་མེད་འགྲོ་བསམ་གྱི་འདུག་འདིར་ཁོང་ལ་ག་རེ་དགོངས་གནང་འདུག་རྒྱ་ནག་གཞུང་ལ་གསལ་བཤད་ག་རེ་ཞིག་བྱེད་ཀྱི་ཡོད་ན། མ་རྩ་གཙོ་བོ་དེ་མྱི་ཚང་མ་དེ་གི་དེ་རང་གི་གཟུགས་པོ་སྒང་ལ་མེ་དགྲ་བཏང་བཏང་དུས་ད་ཚོད་དེ་མྱི་དེ་ལ་ལྷག་བསམ་ལ་དེ་གི་ལྷད་མེད་པ་དེ་མི་ཚང་མ་གི་ཤེས་ནི་རེད། དེ་མཐོ་དཔོན་པོ་གི་བཏང་ན་ཁྲི་ཐོག་གི་བླ་མ་གི་བཏང་ན་དེ་དཔང་པོ་གཅིག་གི་བཏང་ན་སུས་བཏང་ན་གཅིག་པ་གཅིག་རྐྱང་རེད། དེ་ལ་རིན་ཐང་ཆེ་ཆུང་ག་གེ་ཡོད་མ་རེད། ཡིན་ན་ཡང་ད་ཁོང་ལྟ་བུ་ཟིག་ལ་མཚོན་ན་དེ་གི་དེ་མཐོ་རིམ་སྤྱི་ཚོགས་གི་རེད། ད་བླ་མ་སྤྲུལ་སྐུ་དེ་གི་དེ་དཔལ་འབྱོར་ཡང་ཆེན་པོ། མི་ཚང་མ་གི་གུས་བཀུར་ཐོབ་ཡ་དེ་འདྲ་ཡང་ཡིན་རེད། དེ་ཡིན་ན་དེའི་རིན་ཐང་དེ་ད་རྒྱ་ནག་ལ་ཕར་བརྡ་ལན་སྤྲད་ཡ་དེ་ག་རེ་རེད་ལབ་ན། ཕྱི་དཔལ་འབྱོར་གི་སྒང་ནས་སྐྱིད་པོ་འདྲ་ཅིག་མཐོང་གི་ཡོད་ན་ཡང་། ད་ནང་གི་སྒང་ནས་དེ་གི་བོད་ཁ་བ་ཅན་སྤྱི་ཡོངས་ལ་དེ་མ་བདེ་བ་ཅིག་ཡོད་པ་དེ་གསལ་བོ་རེད། དེ་ནས་མི་རེ་རེ་སོ་སོ་གི་སྒང་ལ་བླངས་ནས་བོད་ཁ་བ་ཅན་ལ་མ་བདེ་བ་སྡུག་བསྔལ་ཆེན་པོ་ཅིག་ཡོད་པ་དེ་མི་རེ་རེ་གི་མི་དཔའ་བོ་དཔའ་མོ་རེ་རེ་གི་སྒང་ལ་བླངས་ནས་ཨ་ནི་འཛམ་གླིང་ལ་ཕར་བསྟན་གི་ཡོད་རེད། དེ་འདྲ་འདྲ་ཅིག་མཐོང་གི་འདུག། ལགས་སོ། ཨ་ནི་རིན་ཆེན་བཟང་པོ་ལགས་འདིའི་སྐོར་ལ་ག་རེ་དགོངས་གནང་འདུག། དེ་འདྲ་བོ་རེད་ལགས། དེ་གི་ཚོད་རེད་ཟེར་དུས་ཅིག་སེམས་གཏིང་གི་སྡུག་བསྔལ་དེ་མ་བཟོད་ད། ད་ཅིག་ཙི་གེ་ཟིག་འགྲོ་བ་འཛམ་བུ་གླིང་གི་ཅིག་ཁྱབ་བསྒྲགས་རེ་བྱས་ནས་ཕན་ཐོགས་གི་ད་བསམ་ད་དེ་ཁྱེད་རང་ཡིན་ད་ཁོང་ཡིན་ན་ཧང་སང་བ་མཛད་པ་འཕྲིན་ལས་རྒྱ་ཆེན་པོ་རེད། དེ་འདྲ་ཡིན་འདུག་གི། ད་རེས་གི་ད་བལ་ཡུལ་ན་ཡིན་འགྲོ་ང་ད་རེས་གི་གཞན་ཕན་ཀུན་ཁྱབ་ཐེབས་རྩ་ཚོགས་པ་ཟེར་གྱི་ཟིག་ཡོད་རེད། དེ་སང་གི་ཡིན་འགྲོ་ང་ཁོང་སྦྱིན་བདག་རེད། བལ་ཡུལ་ན་དེ་གི་དབང་པོ་སྐྱོན་ཅན་བལ་ཡུལ་གི་མི་དང་ང་རང་ཚོ་བོད་པའི་མི་མང་པོ་ཡོད་རེད། དེ་འདྲའི་གི་དབང་པོ་སྐྱོན་ཅན་གི་ཚོགས་པ་ཅིག་ཡོད་རེད། དེའི་སྦྱིན་བདག་ཡང་ཁོང་རྩ་བ་ཆེན་པོ་ཅིག་རེད། དེ་འདྲ་ཡིན་འདུག་ནས་ཁོང་ཡང་ཧང་སང་བ་གི་རླབས་པོ་ཆེ་ཟིག་རེད། མི་སྣ་ཆེན་པོ་ཅིག་རེད། དེ་འདྲ་བོ་ཡིན་དུས་ནས་ད་ཁོང་གི་ངོ་མས་ད་རེས་གི་ཟླ་བྷེ་གི་གསུང་བ་ནང་བཞིན་རེད། ད་མཐོ་གཙོ་བོ་བཞག་དགོས་རེད། ངོ་མས་མ་དྲང་བོ་ཡན་ཆོད་དུ་བར་དུ་ནས་ངོ་མས་ཅིག་གཙང་ན་སེམས་གཏིང་ན་སྡུག་བསྔལ་ཅིག་ཡོད་ནོ་བོ་ད་ཕྱི་ལོགས་ལ་མངོན་པའི་ཕྱིར་དུ་ད་མེ་སྲེག་རྒྱག་གི་ཡོད་རེད་ཟེར་མི་དེ་མི་ད་རང་དེ་འདྲའི་གི་སྤྲུལ་སྐུ་ཆེན་པོ་ཁྲི་སྟེང་ན་བཞུགས་ཡོད་ནས་ངོ་མས་མི་མང་གི་གུས་བཀུར་ཐོབ་ནས་དེ་འདྲའི་གི་སྤྲུལ་སྐུ་ཆེན་པོ་ཟིག་གི་རང་གིས་ཧ་ད་གར་ནས་ཅིག་འདུག་རེད་མ་བ་ད་ད་ཅི་ཆེ་ནས་གི་དེ་གི་དེ་རང་ད་ཅི་ནས་གི་མེ་ཕུང་དུ་ཅི་ནས་གི་ཁྲི་གི་འདུག་ཅི་མེད་གི་མེ་ཕུང་ཟིག་གི་ཅི་འདུག་ས་མ་རེད་ཟེར་དེ་གི་འབུ་ཉེར་སྐྱེ་ཟེར་གྱི་བཟོ་འདྲ་དེ། སྐོར་ར་ཟིག་རྒྱལ་བའི་མཆོད་མེ་གི་ནང་སྐྱེ་འཇོག་འདྲ་དེ་འདྲ་བོ་མ་ཡིན་པའི་སེམས་གཏིང་གི་སྡུག་བསྔལ་དེ་ཕྱི་ལ་མངོན་པའི་ཕྱིར་དུ་ད་ཁོང་གི་མེ་ཕུང་ཅན་མེ་སྲེག་རྒྱབ་རེད་བསམ་གི་འདུག་ལགས། ལགས་སོ། ད་ད་ལྟ་གོང་ལ་ཡང་རིན་ཆེན་བཟང་པོ་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། ད་སྤྲུལ་སྐུ་བཟོད་པ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་པ་དང་ད་ག་ནང་བཞིན་བོད་ནང་དེའི་གོང་དུ་བྱུང་བའི་མེར་སྲེག་བཏང་མཁན་ཚང་མ་གིས་ད་བོད་ནང་ལོགས་ཀྱི་གནས་སྟངས་དང་བོད་མི་ལ་རང་དབང་མེད་པའི་དོན་དག་སྐད་འབོད་བསྐྱོན་ཡོད་རེད། དེ་མ་ཚད་པའི་བཙན་བྱོལ་བོད་གཞུང་གི་བཀའ་ཤག་ནས་ཀྱང་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་ཚོའི་བྱུང་བའི་གི་ད་ཁ་ཉེས་དེ་ཚོ་རྒྱ་ནག་གཞུང་རང་གི་སྲིད་བྱུས་ལ་རག་ལས་ཡོད་རེད་ཅེས་བྱས་གསལ་པོ་བྱས་བྱས་མར་གསལ་བསྒྲགས་གནང་ཡོད་རེད། མགོ་ལོག་ཟླ་བྷེ་ལགས། ཨ་ནི་དཔེར་ན་མགོ་ལོག་ཟླ་བྷེ་ལགས་ཆ་བཞག་པ་ཡིན་ན་ད་རིན་ཆེན་བཟང་པོ་ལགས་དང་འདྲ་བར་རྣམ་པ་གཉིས་ཀ་ཕྱིས་སུ་བོད་ནས་བྲོས་བྱོལ་དུ་ཕེབས་པ་དེ་འདྲས་ཅིག་རེད། བྱས་ཙང་ཀ་སྤྲུལ་སྐུ་བཟོད་པ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའི་གི་དོན་རྐྱེན་དེ་ཡིན་ནའི་ལས་ད་མགོ་ལོག་ཁུལ་ལ་ཡ་མི་མང་ལ་དཀའ་ངལ་མང་པོ་ཅིག་བྱུང་བའི་རྐྱེན་གྱིས་ཡིན་གྱི་རེད། ད་རྐྱེན་ད་ག་རང་ཐུག་ཡོད་ཀྱི་རེད། བྱས་ཙང་ཀ་འདི་ཟེར་དུས་ཙམ་པ་མགོ་ལོག་ནང་ལ་ཡ་དཀའ་ངལ་ཆེ་ཤོས་ཆེ་ཤོས་དེ་ཚོ་ག་རེ་ག་རེ་འཕྲད་གནང་ཡོད་འདི་མི་མང་ལ་འདིའི་སྐོར་འགྲེལ་བཤད་ཞིག་གནང་དང་ཟླ་བྷེ་ལགས། དེ་ད་མ་རྩ་གཙོ་བོ་སྤྲུལ་སྐུ་བཟོད་པ་འདྲ་ཟིག་ཡིན་ན་ད། སྤྲུལ་སྐུ་བཟོད་པ་ཚང་གི་ཐུགས་དགོངས་ད་བོད་ཁ་བ་ཅན་སྤྱི་ཁྱབ་ཀྱི་བདེ་སྡུག་དེ་སྒང་ལ་བླངས་པ་ཡིན་གྱི་རེད། དེ་གི་ཁོང་གི་དེའི་སྦྱར་ཡིག་གི་སྒང་ལ་བྲིས་པ་དེ་ངས་དེ་གི་བོད་ཁ་བ་ཅན་སྤྱི་གི་གོང་ས་ཐམས་ཅད་མཁྱེན་པ་གདན་འདྲེན་བྱེད་རྒྱུ་དང་དེ་གི་དེ་ཆོས་དད་རང་དབང་། དེ་འགྲོ་སྡོད་རང་དབང་སྨྲ་བརྗོད་རང་དབང་ལ་སོགས་པའི་རང་དབང་གི་ཐོབ་ཐང་རྩོད་ལེན་ཡེད་རྒྱུ་ཆེད་མ་གཏོགས་ང་རང་གི་དོན་དག་ཁབ་ཅིག་གི་རྩེ་མོ་ཙམ་ཞིག་མེད་ད་ལབ་ནས། ང་ནི་ཡི་གེ་བྲིས་གནང་རྒྱུ་ཡོད་པ་དེ་རེད། ཡིན་ན་ཡང་ད་མགོ་ལོག་ལ་དམིགས་བསལ་གྱིས་ད་གཞན་དག་ཚང་མ་ད་གཅིག་པ་རེད། ས་ཆ་ཚང་མ་གཅིག་པ་རེད། ལྷག་པར་དུ་ད་མགོ་ལོག་གི་ད་ཁོར་ཡུག་ལ་གནོད་སྐྱོན་ཐེབས་ཀྱི་ཡོད་རེད། ལྷག་ཁྱད་པར་ཅན་གྱི་བསྡུར་གནས་གཏེར་ཁང་ལབ་ཡ་ཅིག་ཡོད་རེད། རྨ་ཆེན་གངས་རི་གི་བསྡུར་གནས་གཏེར་ཁང་ལབ་ཡ་དེ་ ད་2003་གི་ལོ་ལ་ཝེ་སི་ཏི་ཀུང་སི་ལབ་ཡ་ཅིག་ད་ཁེ་ལས་གི་ཚོགས་པ་ཅིག་ཡིན་ལབ་ནས་དེ་འདྲ་ཅིག་གི་ཨ་ནི་ད་གསུང་འདུག་ཡོད་རེད། ད་དེ་རྒྱལ་ཁབ་ཡིན་ད་མི་སྒེར་བ་ཡིན་ད་ད་རུང་ཧ་གོ་གི་ཡོད་མ་རེད། ས་གནས་གི་ཡིན་ན་ཡང་དེ་ཉི་མ་རེ་ལ་མོ་ཊ་ཆེན་པོ་དེ་འདྲ་གི་50 60་རེ་ཨ་ནི་བཏོན་འགྲོ་གི་ཡོད་རེད། གཏེར་རྫས་རྐྱང་རྐྱང་། ཨ་ནི་གཏེར་རྫས་དེ་བཙོ་སྦྱང་ཡེད་ས་གི་བཟོ་གྲྭ་ཅིག་བཟོས་ཡོད་རེད། དེ་གི་མགོ་ལོག་གི་ས་ཆ་རྨ་ཆེན་སྒང་རེད། དེ་ན་དེའི་བཙོ་སྦྱང་བྱེད་ཡ་གི་དེའི་དུག་ཆུ་དེ་ཡང་དེའི་ཆུ་དེ་ཡང་ཚུར་ཡོང་ནས་དེ་གི་དགུ་ཆུ་གི་ནང་ལ་འདྲེས། དགུ་ཆུ་དེ་ཡང་རྨ་ཆུ་གི་ནང་ལ་འདྲེས་ནས་དེ་གངས་ལྗོངས་གི་མ་ཡུམ་ཆུ་བོ་ཟེར་གྲགས་པའི་རྨ་ཆུ་ཆེན་པོ་ནང་ལ་འདྲེས་ནས་ཨ་ནི་འགྲོ་གི་ཡོད་རེད། ད་ལྟ་དེ་སྐད་འབོད་མང་པོ་བྱས་པའི་རྗེས་ནས་ད་ཕྱི་ལོགས་ལ་བཏང་གི་མེད་ལབ་རེད། ད་ཕྱི་ལོགས་ལ་བཏང་གི་མེད་ན་ཡང་ཆུ་ས་གཙང་ལ་མར་མངགས་བཞག་གི་ཡོད་ན་ཡང་ཁོར་ཡུག་ལ་འབག་བཙོག་ཡང་ཡ་མཚན་བཟོ་གི་ཡོད་རེད། ད་དེ་དང་དེ་འདྲ་བོ་གི་དོན་དག་མང་པོ་ཡོད་རེད་ལ། བཟོད་མི་ཐུབ་པ་མང་པོ་ཡོད་རེད། ལགས་སོ། ཨ་ནི་རིན་ཆེན་བཟང་པོ་ལགས། ད་དཔེར་ན་རིན་ཆེན་བཟང་པོ་ལགས་ཡིན་ན་དེའི་གོང་ལ་ཡ་མགོ་ལོག་ནང་ལོགས་ལ་ཡ་ད་བོད་མི་མང་པོ་ཅིག་ལ་ཡ་སྐད་ཆ་དྲིས་གནང་བྱས་བརྙན་པར་ཅིག་བཟོས་གནང་མཁན་ཅིག་རེད། དེའི་ནང་ལོགས་ལ་ཡ་ད་58་ལོ་ནས་བཟུང་ད་བོད་མི་ཚོ་ལ་ཡ་དཀའ་ངལ་འཕྲད་པའི་གནས་ཚུལ་མང་པོ་ཅིག་དངོས་གནས་སུས་བལྟས་པ་ཡིན་ནའི་མཆི་མ་ཤོར་དགོས་ཡག་གི་གནས་ཚུལ་མང་པོ་ཅིག་བྲིས་གནང་། དེའི་ནང་ལ་ཡ་གསལ་པོ་བཀའ་འདྲི་ཞུ་སའི་མི་དེ་ཚོས་འགྲེལ་བཤད་རྒྱག་གི་འདུག་ད་དེ་ཚོས་ལྟ་དུས་ཙམ་པ། ད་རིང་གཅིག་པོ་མིན་པ། དེང་སང་གི་གནས་སྟངས་གཅིག་པོ་མིན་པ། མི་མང་ཚོ་ལ་ཡ། ད་རྒྱ་ནག་གཞུང་གི་དམག་མི་བོད་ནང་སླེབས་པ་ནས་བྱས་བཟུང་གི་སེམས་ཀྱི་ནང་ན་ཚ་ཤུགས་ཆེན་པོ་ཅིག་ཡོད་པའི་རྣམ་པ་ཅིག་མཐོང་གི་འདུག་འདི་འདྲ་རེད་འདུག་གས། དེ་ད་ཡིན་ད་ཡིན་ལགས། ད་ད་ཨ་མདོ་ཚོ་ནས་ཡིན་ན་ད་ཕལ་ཆེར་1959་ནས་འགོ་བཟུང་ཡོད་ས་རེད། དེ་གི་ཕ་ཐམ་གི་སྡུག་བསྔལ་དེ་རིགས་གི་དུས་ཚོད་དེ་ཡིན་ས་རེད། དེ་ནས་བཟུང་སྟེ་ད་ལྟ་བར་2012་གི་འདི་བར་ཚེ་ལ་ག་ཚོད་ཤི་བ་རེད་ཅེ་ན་བོད་མི་ད་དངོས་གནས་ས་ཡ་གཅིག་ཡར་ནང་ཤི་བ་ས་རེད། དེ་འདྲ་བོ་ཡིན་དུས་ནི་དེའི་སྡུག་བསྔལ་དེ་འདང་ཟིག་བརྒྱབ་འོང་ན་དེའི་ནང་ནས་ཕ་མ་ཤི་བ་དང་ཡང་ན་གཉེན་ཉེ་འབྲེལ་ཤི་བ་དང་ནང་ནས་བུ་རྒྱུད་ཤི་བ་དང་ཁྱིམ་ཚང་ནས་མྱི་འདི་ཚང་ནས་མྱི་གཅིག་ཤི་མྱོང་བ་མ་རེད། རྒྱ་མི་གི་མངའ་འོག་ནས་འདི་ཚང་ནས་མྱི་གཅིག་ཤི་བ་མ་རེད་ཟེར། དངོས་གནས་གཅིག་བཤད་དགོས་ན་བཤད་ཁག་པོ་འདྲ་བོ་དེ་འདྲའི་མི་མང་པོ་ཅིག་ཤི་བ་བའི་དེ་འདྲ་ཅིག་རེད། ད་དངོས་གནས་གཅིག་ཆི་ཟིག་དགོས་འགྲོ། ས་དང་ཡང་ན་དཔལ་འབྱོར་དང་ཡོངས་རྫོགས་རྒྱ་མི་གི་བདག་པོ་བརྒྱབ་བསྡད་ཡོད་རེད་ཟེར་མ། ང་རང་ཚོའི་སྒེར་ལ་ཁོ་རང་ཚོའི་ག་འདྲ་གི་སྡུག་བསྔལ་ཅིག་དང་ག་འདྲ་གི་དཀའ་ལས་ཅིག་བརྒྱབ་ནས་བསགས་ཡིན་ན་ད་ངོ་མའི་སྦྲང་མ་གི་སྦྲང་རྩི་གསོག་ནི་འདྲ་བོ་རེད། ད་ཁོ་རང་ཚོ་ཡང་དེ་རིང་གསོག་གསོག་ཡིན་ན་སང་ཉིན་སྦྲང་མ་གི་བདག་པོ་དེ་ཚོ་ལེན་རྒྱུ་ཡ་འདྲ་བོ་དེ་དང་དེ་ལྟ་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་འདུག་གི་དེའི་སྡུག་བསྔལ་དེ་མ་བཟོད་ད་ཁོ་རང་ཚོ་ངོ་མའི་དེའི་དཀའ་ངལ་དེ་ཡང་འདྲ་ཆེན་པོ་ཅིག་ལ་འོག་ད་ལྷུང་བསྡད་ཡོད་རེད་ལགས། ལགས་སོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དང་གཟིགས་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་སྤྱི་ལོ་2012་དེ་ཤར་མ་ཐག་པ་ཡང་བསྐྱར་བོད་ནང་སྐུ་ལུས་མེར་སྲེག་བཏང་མཁན་མི་གསུམ་བྱུང་པའི་གནས་ཚུལ་སྐོར་ལ་གྲོས་གླེང་ཞུ་གི་ཡོད། བྱས་ཙང་རྣམ་པ་ཚོས་ཡང་ང་ཚོའི་གྲོས་གླེང་གི་ལས་རིམ་དེའི་ནང་ལ་ཡང་མཉམ་ཞུགས་གནང་ཡག་གི་གོ་སྐབས་ཡོད། བྱས་ཙང་ཞལ་པར་བཏང་རོགས་གནང་ཞུ་ཡ་ཡིན། དེ་རྗེས་ནས་ད་ལྟ་སྔོན་ལ་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེ་ཚོ་གཟིགས་སྟངས་ཀྱི་སྐོར་བརྙན་པར་གཟིགས་རོགས་གནང་། ལགས་སོ། གྲོས་གླེང་མུ་མཐུད་ཞུ་གི་ཡིན། མགོ་ལོག་ཟླ་བྷེ་ལགས། ད་དཔེར་ན་ད་ ད་རེས་བསྐྱར་དུ་ལུས་སྲོག་མེར་སྲེག་བཏང་མཁན་གྱི་གནས་ཚུལ་བྱུང་པའི་རྗེས་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ད་བོད་ནང་མུ་མཐུད་དེ་ལུས་སྲོག་མེར་སྲེག་བཏང་མཁན་གྱི་གནས་ཚུལ་བྱུང་པ་དེ་ཚོའི་ཐོག་ལ་བློ་འཚབ་ཆེན་པོ་ཡོད། རྒྱ་ནག་གཞུང་ནས་ད་བོད་མིའི་ཆོས་དད་རང་དབང་ཚུད་པའི་གཞི་རྩའི་ཐོབ་ཐང་ཚང་མ་ལ་ཡང་བརྩི་འཇོག་དགོས་ཀྱི་རེད་གསུངས་པའི་སྐབས་སུ་རྒྱ་ནག་གཞུང་གིས་ལན་འདེབས་ཅིག་བྱེད་དུས་ཙམ་པ། ལན་འདེབས་ག་རེ་བྱས་འདུག་ཟེར་ན། རྒྱ་ནག་གཞུང་ནས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཚང་མ་ལ་འགན་ལེན་བྱེད་ཀྱི་ཡོད། ད་ཕྱི་ཕྱོགས་ནས་ནང་ཆོས་ཁ་ལ་འཁྱེར་བྱས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཡ་དེ་ལ་ཡང་ངོ་རྒོལ་ཡོད་ཟེར་ཡ་གི་ལན་འདེབས་དེ་འདྲས་བྱས་ཡོད་རེད། བྱས་ཙང་དེའི་ཐོག་ནས་རྒྱ་ནག་གཞུང་གིས་ཆོས་དད་རང་དབང་གི་ཐོབ་ཐང་དེ་ཚོ་ལ་ཡང་སྲུང་སྐྱོབ་ཆ་ཚང་བྱེད་ཀྱི་ཡོད་པའི་གི་དག་སེལ་བྱེད་ཡ་ཆེད་དུ་རེད་འདུག་བྱས་ཙང་དེའི་ཐོག་ལ་ཡང་མགོ་ལོག་ཟླ་བ་ལགས་ཆ་བཞག་པ་ཡིན་ན་ག་རེ་དགོངས་གནང་འདུག་དཔེར་ན་ད་ཆོས་དད་རང་དབང་ཆ་ཚང་ཡོངས་རྫོགས་པ་ཡོད་པ་ཡིན་ན། སྤྲུལ་སྐུ་གཅིག་གིས་དེ་འདྲའི་སྐུ་ལུས་མེར་སྲེག་བཏང་ཡ་གནས་ཚུལ་དེ་འདྲ་ཡོང་སྲིད་ཀྱི་རེད་པས། དེའི་སྐོར་ལ་ག་རེ་དགོངས་གནང་འདུག་ད་མར་ད་ཆོས་དད་རང་དབང་ཟེར་རྒྱུ་དེ་ཆི་མོ་ཟིག་ག་ངོས་འཛིན་གི་ཡོད་ནི་རེད་ཟེར་ན། རང་ང་ཁྱོད་རང་གི་མ་ཎི་ཟིག་འདོན་གི་བཞུགས་བསྡད་ཀྱི་རང་ནི་ད་ཁྱེད་གི་མ་ཎི་འདོན་ཆོག་ནི་རེད། ད་ལྟ་ཁྱོད་ཆོས་དད་རང་དབང་རེད་ཟེར་ནི་དེ་མོ་ཟིག་ཡིན་ནི་མ་རེད། སྤྱིར་ན་དེ་གི་དེ་ང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ད་ཚོ་དེ་བླ་མ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ནི་ར། དེ་གི་བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་དག་ལ་བརྟེན་ནས་བྱུང་གསུངས་ནི་རེད། དེ་ཡིན་ན་ཆི་ཟིག་རེད་ཟེར་ན། དེ་བོད་ཁ་བ་ཅན་གྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། རྒྱལ་དབང་ཐམས་ཅད་མཁྱེན་པ་ལ་ད་གི་ད་ཡ་ར་འཇའ་མེ་འགྲོ་དབང་མེད། མ་ར་ད་གི་ཁོང་ཚང་ད་གི་ཕ་ཡུལ་ལ་ད་གི་གདན་ཞུ་བྱེད་དབང་མེད། ད་དེ་དག་ལ་སོགས་པས་མཚོན་པའི་ད་གི་དེ་གནོན་ཤུགས་ཆེན་པོ་ཡོད་བཏང་ནོ་དེ་གསལ་བོ་རེད། ད་གི་དེ་གསལ་བོ་རེད། ད་གི་དེ་ད་གཅིག་རེད། གཉིས་ནི་ད་གི་དེ་ཆོས་དད་རང་དབང་ཡིན་ན། ཆོས་དད་རང་དབང་ཡིན་ན་ནང་ལ་རྒྱལ་གཅེས་ཆོས་གཅེས་གི་དྲི་ཡོང་དགོས་དོན་ཡོད་ནི་མ་རེད། ཆོས་པ་ཁོ་ཆོས་པ་གི་ས་ནས་བཞག་བཞག་ན་དྲི་དང་སྤྲེལ་སྤྲེལ་ཚུལ་བཏང་ནས། ཨ་ནི་དེ་གི་དེ་ཡིན་གཅིག་མིན་གཅིག་གི་རྒྱལ་གཅེས་ཆོས་གཅེས་དགོས་རེད་ད། རྒྱལ་གཅེས་ཆོས་གཅེས་དགོས་རེད་ད་ལབ་ནས་དྲི་གཅིག་ནང་ལ་སྤྲེལ་སྤྲེལ་བཏང་གི་བསྡད་ན་ཁོ་ཚོ་ལ་མ་བདེ་བ་ཆགས་འགྲོ་རེད། ཁོ་ཚོ་ལྷོད་ལྷོད་བྱས་ནས་ཨ་ནི་གཞུང་བཀའ་པོད་ལྔ་ལ་དེ་གི་འཆད་ཉན་བྱེད་གི་ཡོད་ན་ཆོག་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་གི་ཡོད་ན་ཆོག་གང་གི་བྱེད་གི་ཡོད་ན་ཁོ་རང་གི་དེའི་ལམ་དུ་ནས་བསྡད་བསྡད་ཡོད་ན། དེ་གཅིག་བཞག་ན་རྙོག་དྲ་མ་བཟོ་སུན་པོ་མ་བཟོ་ན་དེ་ལམ་ཁ་དེ་ནས་བསྡད་འདུག་གི་རེད། དེ་གི་དེ་ཆོས་པ་ཁོ་ཆོས་པ་གི་ལམ་ནས་བསྡད་འདུག་གི་རེད། དེ་ནས་འདི་དགོས་རེད་ད་གན་དགོས་རེད་ད་ལབ་ནས་གཅིག་ཚོད་འཛིན་མང་པོ་ཅིག་བྱས། ཨ་ནི་བཅོས་བསྒྱུར་མང་པོ་ཅིག་བྱས་ཏེ་ཕོག་ཐུག་མང་པོ་ཅིག་རང་ཤུགས་ཀྱིས་ཤོར་འགྲོ་གི་ཡོད་རེད། དཔེར་ན་མཚམས་པ་ཅིག་མཚམས་ལ་བསྡད་བསྡད་ཡོད་ན་དེ་ལ་སུན་པོ་བྱས་ནས་དེ་རྟག་པར་དུ་སྒོ་རྡུང་ནས་ཁྱོད་རྒྱལ་གཅེས་ཆོས་གཅེས་གི་དེ་སློབ་གསོ་ཡིན་གཅིག་མིན་གཅིག་དང་ལེན་དགོས་རེད་ད་འདྲ་འདྲ་བོ་ལབ་གི་བསྡད་ན། ཨ་ནི་མཚམས་པ་དེ་ལ་ཕྱི་མཚམས་ནང་མཚམས་ལ་སོགས་པ་མང་པོ་ཡོད་རེད་བ། ད་དེ་ཕོག་ཐུག་ཅིག་ཤོར་འགྲོ་གི་ཡོད་རེད། ད་དེ་ནི་མ་བདེ་བ་ཆགས་འོང་གི་ཡོད་རེད། དེ་དེ་འདྲ་རེད་ལ། ལགས་སོ། ཐུགས་རྗེ་གནང་། ད་ལྟ་རྒྱ་གར་ལྷོ་ཕྱོགས་ནས་ཚེ་རིང་ལགས་ཞལ་པར་གནང་གི་འདུག་ཚེ་རིང་ལགས་གསུང་རོགས་གནང་། ཡིན་ན་བསམ་བྱུང་ར། ཨ་ནི་ད་ལྟ་ཁྱེད་ཚོའི་བགྲོ་གླེང་གི་འདི་ན་རིན་ཆེན་བཟང་པོ་གི་དེ་འདྲའི་ལབ་སོང་། ཨ་ནི་ད་ལྟ་ད་ཐེངས་བླ་མ་དེ་ཅིག་བླ་མ་ཆེན་པོ་རེད། ཨ་ནི་ཅིག་ཁོང་འདུག་ས་བསྡད་ས་མ་རེད་ག་དེ་འདྲའི་མེ་སྲེག་བཏང་རྒྱུ་མ་རེད་ཅན་པོ་ཏོག་ཙམ་བཤད་སོང་ར། ཡིན་ན་ད་ལྟ་ད་ལོ་2011་དང་2012་གི་བར་བོད་ནང་ནས་མི་15་16་ཟིག་གི་རང་ལུས་མེར་སྲེག་བརྒྱབ་པ་གི། ངས་བསམ་ན་ཁོང་རྣམ་པ་ཚོ་ཡང་ཚང་མ་བསྡད་ས་འདུག་ས་མ་རག་ཡིན་གྱི་མ་རེད་ཟེར། ཨ་ནི་མ་འོངས་པ་དེ་ཚོ་ཚད་ཀྱི་བཤད་ནི་ཡིན་གྱི་རེད་མ་རེད། ད་ནི་མ་འོངས་པ་དེ་འདྲའི་རིགས་ཀུན་གྱིས་མ་བཤད་རོགས་གནང་། ཁོང་ཚོ་ཡང་ཅིག་བློ་ཕམ་ཡིན། ཁོང་ཚོ་ཡིན་ན་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་བཏང་ཡིན་གྱི་རེད་མ་གཏོགས་གི་འགྲོ་ས་འདུག་ས་མ་རག་ནི་ཡིན་གྱི་མ་རེད། དེ་ཡིན། རིན་ཆེན་བཟང་པོ་ལགས་འདིའི་སྐོར་ལ་གསལ་བཤད་གནང་དང་། ཅིག་ཁ་ནང་བླངས་མེད་ཁོ་ཅིག་ཁོ་ཅིག་ཨ་ནི་ཁོ་རང་ཚོ་རང་སྲོག་ཁོང་ཅིག་གི་རང་དོན་མ་འགྲུབ་པ་མེ་སྲེག་བརྒྱབ་སྟངས་རེད་ངས་ལབ་མེད། ཨ་ནི་ཅི་ཟེར་ཟེར་ན་ཁོང་རྣམ་པ་ཅིག་ངོ་མའི་གཞན་དོན་ཁོ་ན་ཡིན་ནོ་བོ་དེ་རང་བཞིན་ཉིད་ཀྱིས་ཤེས་འདུག་ཡ་དེ་རེད། ལགས་དེ་འདྲའི་རྫུན་མ་ཡང་ངས་དེ་ཅིག་ཁོང་རྣམ་པ་ཅིག་རང་དོན་མ་རེད། རང་དོན་རེད། ཁོང་ད་རེས་ཀྱི་དེ་མགོ་ལོག་གི་དེ་བླ་མ་དེ་དེ་གི་གཞན་དོན་རེད་འདྲ་བོ་དེ་འདྲ་གི་ཚིག་ཅི་གང་ལབ་མེད་ལགས། ལགས་སོ། ཨ་ནི་རིན་ཆེན་བཟང་པོ་ལགས། ངས་ད་ལྟའི་གོང་གི་ཟླ་བྷེ་ལགས་ལ་ཕུལ་བའི་དྲི་བ་དེ་ཡང་བསྐྱར་ཅིག་ཕུལ་གྱི་ཡིན། རྒྱ་ནག་གཞུང་ནས་ད་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་ལ་སོགས་ཚུད་པའི་གི་གཞི་རྩའི་ཐོབ་ཐང་ཚང་མ་ལ་བརྩི་འཇོག་བྱེད་ཀྱི་ཡོད་གསུང་ཡ་འདིའི་སྐོར་ལ་དགོངས་ཚུལ་ག་རེ་དགོངས་གནང་འདུག་ཨོ་ལགས་སོ། ད་དེ་འདྲ་ང་རང་ཚོ་ཚོད་འཛིན་འདྲ་བོ་ཅིག་ད་ཡོད་རེད། ཨ་ནི་ག་རེ་ཟེར་ན་ད་ལོ་ཡིན་ན་མགོ་ལོག་ནས་ཡ་ར་ཙི་གེ་ཟིག་ཏུ་རྒྱལ་དབང་ཐམས་ཅད་མཁྱེན་པའི་མདུན་ན་དུས་འཁོར་དབང་མོ་ཆེ་ཟིག་ཞུ་བསམ་ནི་ཟིག་གི། ད་ཕལ་ཆེར་ ཅིག་མི་གྲངས་ཁྱིམ་ཚང་དེ་ཡོངས་རྫོགས་ནས་མི་གཅིག་ཡོང་ཨེ་ཐུབ་བསམ་ཡ་གི་བློ་དེ་མེད་ནི་ཟིག་དེ་གཅིག་ཡོད་ནི་མ་རེད། ང་རང་ཉིད་ལ་མཚོན་ན་ཡང་དེ་ནས་ཐར་ངའི་ཉེ་རིང་དང་རྩ་གསུམ་ཡང་ན་ངོ་ཤེས་པ་དང་གྲྭ་རོགས་གྲོང་ཁྱེར་མང་པོ་ཟིག་ལ་ཁོ་རང་ཚོ་ལ་ཡི་གེ་ཅིག་བཏང་རོགས་ཅིག་མགྲོན་ཤོག་ཅིག་བཏང་རོགས་དགོས་འདུག་ཟེར་ཡ་ཅིག་མགྲོན་ཤོག་ཅིག་བཏང་ཡིན། མགྲོན་ཤོག་ཅིག་བཏང་དུས་ཁོ་རང་ཚོའི་ཡི་གེ་དེ་ལམ་སང་སྐྲག་གི་འདུག་འདྲ་བོ་དེ་འདྲ་ཟིག་ཁོ་རང་ཚོས་བཀོད་འདུག་དེ་འདྲ་ཡིན་དུས་ངས་མགྲོན་ཤོག་མང་པོ་ཅིག་བཏང་ཡིན། མྱི་ཕལ་ཆེར་100་ཡར་ནང་ལ་དེ་འདྲ་ཡི་མགྲོན་ཤོག་བཏང་ཡིན། ད་ཡིན་ན་ཡང་མགྲོན་ཤོག་མུ་ན་སླེབས་ནི་ད་ལྟ་རེད། ང་རང་ཚོ་ལ་དེ་རེད་བར་ཡར་ན་ཉེ་རིང་རྩ་གསུམ་ཡོད་རེད། དེ་ཁོ་རང་ཚོ་ལ་ཐུག་དགོས་ཡོད། དེ་ནས་ཅིག་མགྲོན་ཤོག་དེ་རེད་སླེབས་སོང་ཟེར་ཁོ་རང་ཚོ་གཞུང་ལ་སོང་དུས་ག་རེ་ལབ་གི་འདུག་ཟེར་དུས། ཨ་ལས་མགྲོན་ཤོག་ད་སླེབས་འདུག་མགྲོན་ཤོག་ཡག་པོ་འདུག་ད་ག་རེ་ཟེར་དུས། གཅིག་ན་བལ་ཡུལ་གི་གཞུང་ནས་ཁྱོད་རང་ཚོའི་དེའི་རྒྱ་གར་ལ་ཡར་ལ་དེ་ཡར་མི་འགྱོ་ཡ་གི་དམ་བཅའ་དང་། དེ་འདྲ་གི་ཡི་གེ་གཅིག་ལོན་དགོས་གི་ཡོད། གཉིས་ན་བལ་ཡུལ་ན་ཕ་མ་གཅིག་པ་དང་ཡང་ན་ཕ་དང་མ་ལ་སོགས་པ་གཅིག་མེད་ན་རང་ཁའི་ཉེ་རིང་གཅིག་ཡོད་ནས་གཏུག་ནས་ངག་གི་མ་རེད། དེ་ནས་འགྱོ་ཆོག་གི་མེད། དེ་གི་དེ་འདྲ་བོ་ལོན་ན་ཨ་ནི་འགྲོ་ཆོག་གི་ཡོད། དེ་གི་ཁྱེད་རང་ཚོ་ལ་བི་ཟ་སྤྲད་གི་ཡིན་ཟེར། དེ་འདྲའི་མང་པོ་ཅིག་གི་ནང་ནས་ད་ཁོ་རང་ཚོ་ད་ལོ་ཡོང་མ་ཐུབ་པ་གི་ཨ་ནི་དཀའ་ལས་དེ་འདྲ་ཟིག་བྱུང་སོང་ན། དུ་རིམ་དེ་ལ་དེ་འདྲའི་མང་པོ་ཅིག་ལ་ཚོད་དཔག་བྱས་ན་ད་མདོར་ན་ཆི་ཟིག་རེད་ཟེར་དུས། ཅིག་ཚང་མའི་སྟེང་ནས་ཚོད་འཛིན་ཡེད་བསྡད་ཡོད་ནོ་ཧ་གོ་གི་ཡོད་རེད། གཅིག་ན་མི་རིགས་དང་མི་རིགས་བར་གི་དབྱེ་འབྱེད་མང་པོ་ཧང་སང་བ་ཟིག་བྱས་ཡོད་རེད། དེ་ཉིན་པར་འཇམ་ཚང་དཀར་སྐྱབས་ཚང་གི་བུ་འཇམ་ཚང་དབྱངས་མགོན་ཚང་གི་ཁྱིམ་དེ་རྒྱ་མི་གཅིག་གི་ཁོ་རང་ཚོ་ལ་གྲོགས་པོ་ངོ་ཤེས་པ་ཅིག་ཡོད་རེད། ད་རྒྱ་མི་གཅིག་རེད། དེ་ཚོང་བ་ཆེན་པོ་ཅིག་རེད། ཁོ་སླེབས་ནས་ཅིག་སིལ་ཏོག་འདྲ་བོ་དེ་འདྲ་ཟིག་དགོང་མོ་ཅིག་དེ་འདྲ་ཟིག་སྤྲད་ཡོད་ས་རེད། དེ་ཟོས་ནས་ཁོ་རང་ཚོས་དེ་སིལ་ཏོག་དེ་ཟོས་ནས་ཁོ་འགྲོ་སོང་ནས་ཕལ་ཆེར་སྐར་མ་20་ནང་གི་རྗེས་ལ། ད་མི་ཚང་མ་དེ་ཚང་མ་མི་བཟའ་ཚང་གསུམ་འདྲ་ཟིག་ཡོད་རེད། བུ་མོ་གཅིག་ཡོད་རེད། ཁོ་རང་བཟའ་བ་གཉིས་ཀ་ཡོད་རེད། ཁོ་རང་ཚོ་ཚང་མ་དབང་བོ་ཤོར་སོང་ཟིག་དེ་ནས་ད་ཧ་ར་གཟུགས་པོ་སྦུད་ནས་དབང་བོ་ཤོར་སོང་ཟིག་དེ་ནས་ད་ཕལ་ཆེར་དེ་ཚང་ཧང་སང་བ་རྒྱུ་ཆེན་པོ་རེད། དེ་འདྲ་གི་རྒྱུ་ཆེན་པོ་ཅན་ཚང་ཟིག་རེད། ཚོང་བ་ཟིག་རེད། ཁོ་ཡང་དེ་འདྲ་ཡི་འདུག་གི་ཁྲི་བན་ཕལ་ཆེར་མྱི་གི་མིའི་ཅ་ལག་དང་ད་མིའི་གི་སྒོར་མོ་དེ་འདྲ་བཅུག་ཡོད་ས་རེད། ཁོ་རང་ཚོ་ལ་དེ་འདྲ་ཧ་ར་སི་ར་ཡིན་ན་ཕལ་ཆེར་ཁྲི་བན་500་ཡར་མི་གི་རྩ་བ་ཤོར་འདུག་ཟེར། དེ་འདྲ་ཡི་ད་ཁྱེད་རང་ད་དེ་འདྲ་ཡི་བླངས་སོང་རེད། ཕྱི་ཉིན་དགའ་བདེ་ཤན་ཡ་ར་ཅིག་འདི་ད་རེས་ཞི་བདེ་བྱེད་ཡ་ར་རེ་བཞི་ད་དེ་ཁྱེད་རང་ག་རེ་ཅིག་གོ་ཟེར་དུས་ད་འདི་རེད། རྒྱ་མི་གཉིས་ཀ་ད་རུང་འདུག་འདུག་ཟེར། ཨ་ནི་ཡར་དགོས་ན་མོ་ཊ་ཅིག་ལས་ནས་འདུག་འདུག་ཟེར། དེ་རང་ཁོ་རང་ཚོ་ལ་ཅིག་འགྲུབ་ཆོད་རེ་ཡ་རོགས་ཅིག་ཟེར་དུས། ཨོ་ཁྱེད་རང་ཚོ་འགྲུབ་ཆོད་ཡེད་དགོས་ན། སྤྱིར་ན་ཀྲུང་དབྱང་ནས་ཡི་གེ་ལོན་དགོས་ཡོད་ཟེར། གཉིས་ན་དེ་མ་ཡིན་ན་མཚོ་སྔོན་ཞིང་ཆེན་ནས་ཡི་གེ་ལོན་དགོས་ཡོད་ཟེར། དེ་མ་ཡིན་ན་མགོ་ལོག་གྲུབ་ཐོབ་ཡིན་མིན་ན་དེ་འདྲའི་ཡི་གེ་གཅིག་མ་ལོན་ན་ཁོ་རང་ཚོ་ལ་བཟུང་ཆོག་ཡ་གི་ཐོབ་ཐང་ཡོད་མ་རེད་ལབ་གི་འདུག་ཟེར། བོད་མི་གཅིག་ཡིན་ན་འཛིན་ཆོག་ཆོག་དང་། མདོར་ན་བསད་ཆོག་ཆོག་དང་རྡུང་ཆོག་ཆོག་ཡིན་པ་དང་། རྒྱ་མི་གཅིག་ཡིན་ན་དེ་འདྲའི་གི་ཡི་གེ་གཅིག་ལོན་དགོས་པའི་དེ་རིམ་ཡོངས་རྫོགས་ལ་ཚོད་དཔག་ཅིག་བྱས་ན་ག་འདྲ་ཅིག་ཡིན་ས་རེད། ཚང་མས་ཧ་གོ་ས་ར་ལགས། ལགས་སོ། རིན་ཆེན་བཟང་པོ་ལགས། ད་ད་ལྟ་ནིའུ་ཡོག་ནས་ཞལ་པར་གནང་མཁན་ཞིག་འདུག་བསྟན་འཛིན་ལགས་གསུང་རོགས་གནང་། འདི་ཞུ་བ་ཡིན། ད་ལྟ་བོད་ནང་གི་ད་ད་ལྟ་བར་དུ་བོད་མི་མི་གི་བོད་ནང་མི་མང་པོ་ཅིག་རང་སྲོག་བློས་བཏང་པའི་གནས་ཚུལ་གོ་དུས་ག་ནས་ང་ཚོའི་འཐབ་རྩོད་འདི་ད་དུས་རབས་21་པའི་འཐབ་རྩོད་ཅིག་བྱེད་དགོས་འདུག་འདི་ཡིན་དུས་ག་ནས་འདིའི་འཐབ་རྩོད་བྱེད་ཡ་ཆེད་དུ་ང་རང་ཚོ་བོད་པའི་ནང་ལ་ཤེས་ཡོན་ཅན་ཡིན་པ་ནས། ད་ག་ནང་བཞིན་གྱི་བོད་པའི་རྒྱབ་སྐྱོར་ཚོགས་པའི་ནང་ལ་ཡང་ཤེས་ཡོན་ཚོགས་པ་དང་ཕྱི་ལོགས་མི་རིགས་མང་པོ་ལུང་པ་མང་པོའི་ནང་ཡོད་པ་དེ་ཚོ་དང་དེ་ཚོ་དང་འབྲེལ་བ་བྱས་ནས་རྒྱ་ནག་ནས་བོད་ལ་ཡང་མནར་གཅོད་ཀྱི་ད་ལྟ་བར་དུ་བོད་ནང་མི་འདི་གས་སྲོག་གཅོད་འགྲོ་དགོས་ཡག་གི་དགོས་པའི་རྒྱུ་མཚན་འདི་གས་དེ་ཡག་པོ་ཅིག་གོ་རྟོགས་སོ་སོ་རང་གིས་ཤེས་བྱས་འདི་གས་དེ་གསལ་བསྒྲགས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཐུགས་རྗེ་གནང་། དེ་གསལ་བསྒྲགས་བྱས་པ་ཡིན་ན་རྒྱ་མིའི་གཞུང་དེ་གདོང་དེ་དམར་པོ་ཆགས་པ་ཡིན་ན་ངོ་ཚ་སྤེལ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཐུགས་རྗེ་གནང་། བསྟན་འཛིན་ལགས་ཞལ་པར་གནང་པ། ད་ད་ལྟ་སྐར་མ་གཅིག་ཅིག་མགོ་ལོག་ཟླ་འཕེལ་ལགས་སྙན་ལ་གཞན་དག་གལ་གསུང་ཡ་ཡོད་པས། ད་ལྟ་གོང་ལ་དྲི་བ་མ་ཞུས་པའི་གནས་ཚུལ་གལ་ཆེ་དེ་ནས། ལགས་སོ་ལགས་སོ། ད་ཁོ་ཚོ་གི་བླ་མ་ལ་ད་དེ་གདོང་དེ་འཇའ་ནས་མི་དེ་མང་པོ་སླེབས་ཀྱི་འདུག་ཟེར་གྱི་འདུག་ད་ང་ཚོ་བོད་པ་གི་ནང་ནས་དེ་མངའ་སྡེ་གསུམ་གི་ད་རྒྱ་སྐད་ཀྱི་ལབ་ན་དེ་སི་ཁྲོན་དང་དེ་ཀན་སུའུ་གཉིས་ཀ་དེ་ནས་ཚུར་ཡོང་ནས་ཨ་ནི་མངའ་སྡེ་གསུམ་གི་མི་མང་པོ་འཛོམས་གི་འདུག་ཟེར། འཛོམས་ན་ཡང་དེ་གི་བླ་མ་ཁོང་གི་ཐུགས་རེ་ནང་བཞིན་དུ་གདོང་རྒྱ་གཅིག་བྱས་ཏེ་དམ་ཚིག་ལ་ག་རེ་གསུང་གི་ཡོད་གསུང་དགོས་ལབ་ན། བོད་ནང་ཁུལ་ལ་ནང་དམེ་བྱས་ནས་ཕར་ཚུར་འཁྲུག་པ་མི་རྒྱག་པ་དང་། ཨ་ནི་དེ་ནང་རྐུས་མི་ཡེད་པ་དང་རྒྱ་འཇོག་ཤོར་རྒྱག་མི་ཡེད་པ་དང་། སེམས་ཅན་གྱི་རིགས་ད་རྟ་ནོར་ལུག་གསུམ་ལ་སོགས་པ་དེ་སྡུག་ཉོ་སྡུག་ཚོང་མི་ཡེད་པ། དེ་གི་དེ་ལ་སོགས་པ་དུད་ཆང་བག་མེད་དུ་མི་བསྟེན་པ་ལ་སོགས་པ་གི་དེ་གི་དེ་དེའི་དང་གནས་སྐབས་ཁོར་ཡུག་ལ་འཚམ་པའི་ལྷ་ཆོས་དགེ་བ་བཅུ་མི་ཆོས་གཙང་མ་16་ལ་སོགས་པ་ཁས་ལེན་མ་བྱས་ན་ཨ་ནི་ཁོང་ཚོ་གི་གདོང་གཡོག་ལ་བཏང་གི་མེད། ཡིན་ན་ཡང་དེ་གི་ཁས་ལེན་བྱེད་མཁན་རྐྱང་རྐྱང་རེད། བོད་པ་ནང་ལ་དེ་གི་འཆམ་པོ་བྱེད་གི་ཡིན། བོད་པ་ནང་ལ་ནང་འཁྲུག་རྒྱབ་གི་མིན་ལབ་ནས་ཨ་ནི་དེ་ དེ་བྱས་པ་རྐྱང་རྐྱང་རེད་འདུག་ལབ་གི་འདུག་ལགས། ལགས་སོ། མགོ་ལོག་དར་འཕེལ་ལགས་ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོའི་སྐུ་མགྲོན་གཞན་དག་རིན་ཆེན་བཟང་པོ་ལགས་ཐུགས་རྗེ་གནང་ཞུ་ཡ་དང་། དེའི་གོང་ལ་ཡང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚང་མ་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་དང་། ཞལ་པར་གནང་མཁན་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་ཐའེ་ཝན་གྱི་ནང་ལ་ཡང་འོས་འདེམས་ལས་འགུལ་ཆེན་པོ་སྤེལ་གནང་ཡོད་པ་དང་། ད་ག་ནང་བཞིན་འོས་འདེམས་ལས་འགུལ་འདི་དང་ཕྱོགས་གཉིས་ཀྱི་འབྲེལ་བའི་སྐོར་གྱི་གནས་ཚུལ་སོགས་ཀྱི་ཐོག་གྲོས་གླེང་ཞུ་ཡ་ཡིན། ང་ཚོའི་ལས་རིམ་གྱི་ནང་ལ་ཡང་གཟའ་འཁོར་རྗེས་མ་མཉམ་ཞུགས་གནང་རོགས་གནང་། ང་ཚོའི་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།